འཛིན་རྣམ་པ་ཡར་ཕེབས་རོགས་ལབ་གོ། སྐར་མ་1་ཟིན་མེད་པ་དེ་རེད། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དུ་གཏན་འབེབས་འགྲོ་བའི་ནང་ནས་མཚམས་དེ་ད་ལྟ་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ཐོག་ལ་ཕེབས་ཏེ་ཡོད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་བཀའ་བློན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་དྲིན་ཐོག་ནས་ང་གཅིག་མདུན་ལམ་ལམ་སྟོན་པ་ཟེར་ཏེ་སློབ་གྲྭ་ཚང་མ་ལ་ཡས་ཞུ་བའི་སྐབས་ལ་སམ་བྷོ་ཊ། TCV། ད་ག་ནང་བཞིན་མུ་སུ་རི་བོད་ཁྱིམ། བོད་ཁྱིམ། ད་ག་ནང་བཞིན་བོད་ཡུལ་གྱི་གངས་ཅན་གདན་ས་ཁག་འདི་ཚང་མ་ལ་ཡས་ཞུ་ཡ་ཡིན། སློབ་གྲྭ་ཡོངས་རྫོགས་ལ་ཤེས་ཡོན་སྲིད་བྱུས་བཏང་སྟངས་བཏང་ལུགས་དེ་ངས་ད་གིན་ཞུས་ཡིན་པ། ཨ་ནི་དངུལ་འབོར་དེ་མར་ཀློག་གསུངས་ནས་ངས་ཀློག་ནས་མཐའ་སྡོམ་དེ་སྡོམ་དེ་ངས་ལབ་མི་འདུག་ས་ཡ་168 7033000 དེ་རེད་ཤག་ཞུ་ཡ་ཡིན། ད་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་སློབ་དཔེ་གནང་སོང་། ཐུགས་རྗེ་ཆེ། ཡིན་པ་ཡིན་ན་བཀའ་སློབ་གནང་བ་དེ་ཆ་ཚང་ང་ཚོ་ལག་ལེན་བསྟར་དང་བསྟར་བཞིན་པ་ཡིན། ད་དུང་བཀའ་སློབ་གནང་ཙང་ཡང་བསྐྱར་མྱུར་ཆེ་རུ་བཏང་ཡག་གི་ཐབས་ཤེས་བཏང་གི་ཡིན། ད་ཕྲུ་གུ་འཚར་ལོངས་བྱེད་པའི་སྐབས་ལ་སྐྱོང་སྟངས། ཕ་མ། དགེ་རྒན། ཚང་མ་ལ་བཟང་སྤྱོད་ཚིག་གཅིག་པོ་མ་རེད། ང་ཚོས་བཟང་སྤྱོད་ལག་ལེན་འཁེལ་བ་བྱེད་དང་བྱེད་བཞིན་པ་ཡིན། ཕྲུ་གུའི་འཚོ་བ་དེ་སྤེལ་དང་སྤེལ་བཞིན་པ་ཡིན། དེ་མུ་མཐུད་ནས་ད་ལྟ་བྱས་བསྡད་པ་དེ་ང་ཚོས་མུ་མཐུད་ནས་བྱེད་ཀྱི་ཡིན། བྱས་བསྡད་པ་ཚང་མ་ཡང་བསྐྱར་གསུངས་གནང་སོང་། ཏན་ཏན་མུ་མཐུད་ནས་བྱེད་ཡ་ཡིན། དེ་གསར་པ་གང་མ་རེད་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་གཅིག་གིས་ག་རེ་གསུངས་ཟེར་ན། གཅིག་ལས་སོ། པཎ་ཆེན་རིན་པོ་ཆེ་བོད་ཀྱི་གཅིག་དགོངས་དག་ཡང་ངས་པཎ་ཆེན་རིན་པོ་ཆེ་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཚང་མའི་ བོད་ཀྱི་སྐད་ཡིག་དེ་སྲོག་རྩ་ཡིན་གསུངས་པ་དང་དེ་དང་དེ་བཞིན་པ་བོད་ནས་རྒྱ་གར་ཡོང་དགོས་སྐྱབས་བཅོལ་ཡོང་དགོས་སྔས་མ་དཀའ་ངལ་ག་རེ་འཕྲད་པ་བོད་མི་སྒྲིག་འཛུགས་དེ་དང་དེ་བཞིན་པ་ཚང་མ་ང་ཚོའི་སློབ་གྲྭའི་ཕྲུ་གུ་ལ་ངོ་སྤྲོད་སྔས་མ་ནས་བཏང་བསྡད་ཀྱི་ཡོད་ཞུ་ཡ་ཡིན། མ་མཁྱེན་པ་གཅིག་ཡང་ཡོད་མ་རེད། ང་ཚོ་ཕ་ཕྲུ་གུ་དེ་ཚོ་མཚམས་རེ་ངོ་སྤྲོད་བཏང་པ་ག་སློབ་གྲྭ་ཕྲུ་གུ་མིག་ཆུ་བཏང་མཁན་དེ་འདྲ་ཡང་བྱུང་ཡོད་རེད་ཞུ་ཡ་ཡིན། ད་སློབ་སྦྱོང་གི་ཡར་རྒྱས་བཏང་དེ་མཐའ་དངོས་གནས་ཡོད་མ་རེད། གྲོས་ཚོགས་ར་བ་འདིའི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་སྐད་གྲགས་ཆེ་ཤོས་དེ་ཨེས་པི་དཱ་ཏཱ་མ་མཁྱེན་མཁན་ཡོད་མ་རེད། ཁོང་གིས་ག་དུས་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་Sky is the limit གསུང་གི་རེད། ངས་ཆོབ་བསྐུལ་ནས། Sir, sky is not the limit. སློབ་སྦྱོང་ལ་ཡར་རྒྱས་ལ་མཐའ་མེད། ངས་འདི་འདྲ་ཞུ་མྱོང་རེད་པ། ཨ་ནི་ཤེས་རིག་ལས་ཁུངས་ལ་གཟའ་མཇུག་སློབ་གྲྭའི་ཆེད་དུ་ཚན་པ་བཙུགས་དགོས་ཡ་གསུང་ཡ་འདུག་ཨ། ཚན་པ་ད་གིན་ངས་ལས་བྱེད་དེ་ཚན་པ་འགན་འདི་འཁུར་གྱི་ཡོད་པ་ངས་མ་ཤེས་པ་བྱས་ནས་ཨ་ནི་འདི་དགོས་མཁོ་ལ་དཔག་པ་ལྟ་གི་ཡིན་ཞུ་གི་ཡིན་ཏེ། ཚན་པ་ཡོད་རེད་ཤག་མི་གཅིག་འབྲེལ་མཐུད་པ་ཅིག་ཡོད་རེད་ཤག་ཞུ་ཡ་ཡིན། ད་དུང་རྒྱ་སྐྱེད་བཏང་དགོས་ན་འདི་ལ་དཔག་པ་ང་ཚོ་དེ་ཅིག་ཡིན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་དམིགས་ནས་ཀློག་དེབ། སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་དུ་ཆ་ཚང་བཟོས་ཚར་ཡིན། མང་པོ་ཅིག་གིས་ལག་བསྟར་ཡང་གནང་གི་ཡོད་རེད་ཞུ་ཡ་ཡིན། རེད་པ། ད་དགེ་རྒན་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒན་ལགས་ཚོ་ཚང་མ་ལ་ཞིབ་འཇུག་ཅིག་རག་མི་འདུག་གསུང་ཡ་དེ་ལའང་ཆ་ཚང་ཕུལ་ཚར་ཡིན། ད་དུང་སྔོན་མ་དཔལ་ལྡན་སྲིད་སྐྱོང་ཕྱི་རྒྱལ་ཕེབས་པའི་སྐབས་ལ་སྔོན་མ་ལོ་1990 དེ་འདྲས་ནས་ཕྱག་ལས་གནང་མྱོང་མཁན་དེ་ཚོ་ལ་ང་ཚོ་ལ་ཅིག་དགོས་འདུག་གསུང་དེ་དེ། འགྲོ་སོང་གང་མི་འདུག་དེ་འདྲས་བྱས་ན་གསུངས། ང་ཚོས་རྩད་གཅོད་བཏང་ནས་དེ་འདྲས་ཡིན་ན་ཏན་ཏན་ང་ཚོ་ཕུལ་གྱི་ཡིན། ད་དུང་འདིའི་སྐབས་དེ་ཉིད་ལ་ང་ཚོ་ཤེས་རིག་གི་ཕྱག་འཁྱེར་དེ་ལ་མཐོང་ད་ག་ཚོད་སྤྲད་པ་དང་ང་ཚོ་ད་དགའ་དགོས་ཡ་རེད་ཤག་འདི་ཡང་ལབ་རྒྱུ་བྱུང་། ད་ཟབ་སྦྱོང་དྲ་བརྙན་ཐོག་ནས་ཟབ་སྦྱོང་ཆ་ཚང་ཕུལ་ཡོད་རེད། ཨ་རིར་ད་ལྟ་ལས་དོན་ད་དུས་ཚོད་འདི་ག་ཡང་དེ་དཀའ་ངལ་འཕྲད་བསྡད་ཡོད་རེད་མ་གཏོགས། དྲ་བརྙན་ཐོག་ནས་ཟབ་སྦྱོང་ཕུལ་ཚར་བའི་རྗེས་ལ་ཨ་ནི་ང་ཚོ་མི་བཏང་ཡ་ཡིན། ད་རོགས་ཚོགས་འདི་འདྲའི་ཕེབས་པའི་སྐབས་ལ་སུའུ་ཙི་ལན་གྱི་ཚེ་རིང་ཕའུན་ཌེ་ཤན་ངས་ཞུ་ཡིན། ད་འདི་ང་ཚོའི་རོགས་ཚོགས་གེག་དང་ཌོ་ནེ་ཊར་དང་USAID དེ་ཕྱི་རྒྱལ་ཕར་འདི་འདྲའི་ཟབ་སྦྱོང་ཕུལ་ཡ་ལ་ཆ་དངུལ་པེ་ཤ་དམར་སྐྱོར་ཅིག་གནང་མི་འདུག་སྐུ་མཁྱེན་ང་ཡང་རོགས་པ་གནང་དང་ཞུ་དན། གནང་གི་ཡིན་མདོག་མདོག་དེ་གནང་ནས་ཉེ་ཆར་འདི་ཡོང་ས་མ་རེད་གསུང་གི་འདུག་ས། དེང་སང་ད་ལྟ་ང་ཚོ་འདི་ཡ་དགེ་རྒན་བཏང་ཡ་ལ་ཟབ་སྦྱོང་དངོས་སུ་ས་གནས་ས་ཐོག་ལ་བཅར་ནས་དེ་འགྲོ་སོང་དེ་ང་ཚོ་མཐུན་རྐྱེན་དེ་རག་ན་ཏན་ཏན་བཅར་ཆོག་པ་བྱེད། ད་མེ་ཏོག་བུ་བཅོལ་ཁང་འདི་ཁ་སང་བཀའ་མོལ་ཅིག་བྱུང་སོང་། མེ་ཏོག་བུ་བཅོལ་ཁང་འདི་ཐོག་མར་གཞུང་ཞབས་ཚོ་གིས་ཁོ་རང་ཚོ་གི་ཕྲུ་གུ་བཅོལ་ཡ་ཆེད་དུ་བཙུགས་བཞག་དེའི་རྗེས་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱག་རོགས་མང་པོ་ཞུས་གནང་འདུག་བྱས་ནས་ཨ་ནི་དེའི་རྗེས་ལ་ག་རེ་བྱས་བཞག་ཟེར་ན་རྒྱ་ཆེ་རུ་ཆེ་རུ་ཕྱིན་ནས་ད་ད་ཆ་གདན་འདྲེན་ཞུ་མཁན་ཁ་ཤས་ལ་ད་གང་བྱེད་ཐུབ་ས་རེད། ད་ལྟ་དེ་གནང་གི་ཡོད་གསུང་གི་འདུག་ཨ་ནི་གཟའ་མཇུག་སློབ་གྲྭའི་ཀློག་དེབ་དེ་སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་དུ་གྲ་སྒྲིག་གནང་ཚར་ཡིན་གསུངས་སོང་། ད་འདི་འདྲ་རེད་ཤག་ད་ལན་ཐེབས་མེད་ན་བཀའ་འདྲི་གནང་རོགས་གྱིས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་སྒང་ལ་སྤྱི་ཡོངས་ནས་བསམ་འཆར་ཁ་ཤས་བཤད་ཡ་ཡོད། དང་པོ་དེ་དཔལ་ལྡན་ཤེས་རིག་ལས་ཁུངས་དང་ཨ་ནི་སྡེ་ཚན་ཁ་ཤས་མཉམ་འབྲེལ་བྱས་ནས་རང་ཚོའི་ཁོར་ཡུག་གི་ཨ་ནི་ཚོང་ཁང་གི་སྒོ་བྱང་ཡིན་ན་འདྲ་དོ། ད་ཚོང་ཁང་ཟ་ཁང་ལ་སོགས་པའི་སྒོ་བྱང་དེ་རིགས་ཀྱི་སྒང་ལ་བོད་ཡིག་འབྲི་ཡ་གི་འབད་བརྩོན་ཐབས་ཤེས་མང་པོ་བྱས་འདུག་དེ་ཚོ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། མ་འོངས་པ་དེའི་སྒང་ལ་སྐུལ་འདེད་ཡང་ནས་ཡང་དུ་བྱེད་ཐུབ་པ་ན་ཡག་པོ་འདུག་ཟེར། དེ་ནང་བཞིན་དཔལ་ལྡན་ཤེས་རིག་ལས་ཁུངས་ཀྱིས་ཨ་ནི་མདོ་སྡེ་མཛངས་བླུན་ལ་སོགས་པའི་དེབ་ཡང་མང་པོ་ཅིག་གི་པར་སྐྲུན་བྱས་འདུག་ད་མདོ་སྡེ་མཛངས་བླུན་འདྲ་བ་ཡིན་ན་ང་རང་ཚོ་ཀྱི་ད་བྱམས་སྙིང་རྗེ་ཟེར་དགོས་ན་འདྲ། མདོར་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་ཁ་གསལ་བོ་དོན་འདུས་ས་དེ་འདྲ་ཡོད་པ་གི་གསུང་དཔེ་རྩ་ཆེན་པོ་ཅིག་རེད། དེ་ཚོ་ཨ་ནི་པར་སྐྲུན་བྱས་སྤྱི་ཚོགས་ལ་འགྲེམས་སྤེལ་གནང་བ་འདི་ཚོ་དཔེ་མི་སྲིད་པ་ཡག་པོ་འདུག་མ་འོངས་པ་ཡང་དེ་དང་དེ་ལ་སོགས་པ་ལ་ཞིབ་འཇུག་བྱས་ནས་ཨ་ནི་ང་རང་ཚོ་གཞོན་སྐྱེས་ཀྱི་སེམས་ཁམས་ནང་ན་ལས་རྒྱུ་འབྲས་ལ་སོགས་པ་བརྟན་པོ་ཡོང་ཡ་གི་གནད་དོན་དེ་རིགས་ཚོ་དེ་ནས་ཡར་རྒྱས་གཏང་ཡ་གི་ཐབས་ཤེས་གནང་རོགས་གྱིས་ཟེར་ཏེ། ད་ལེགས་བརྗོད་བསྔགས་བརྗོད་གཉིས་བྱས་ཡིན། དེ་ནས་ད་བསམ་འཆར་ཁ་ཤས་བྱས་ཡོད། བསམ་འཆར་དེ་ག་རེ་ཟེར་ན། ད་ང་རང་ཚོ་ཁོར་ཡུག་གི་ད་སློབ་གྲྭ་རྣམ་པ་གལ་ཆེན་པོ་ཡིན་གསུང་གི་ཡོད་རེད། ལོས་ཡིན། དེ་ལས་ཀྱང་ད་སློབ་གྲྭ་གཅིག་དང་སྤྱི་ཚོགས་གཅིག་ཡར་རྒྱས་འགྲོ་དགོས་ན་དགེ་རྒན་རྣམ་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནང་གི་ཡང་ཁ་སང་དེ་རིང་ང་རང་ཚོ་དགེ་རྒན་རྣམ་པ་ཕར་ལྟ་འོང་པའི་གནས་སྐབས་ན་དགེ་རྒན་རྣམ་པ་དེ་ཡང་ན་ད་གཞོན་སྐྱེས་ན་གཞོན་ཤ་སྟག་རེད་འདུག་དེ་ཡིན་དུས་ཁོ་རང་ཚོ་མ་འོངས་པའི་འཚོ་བ་གི་ཆེད་དུ་ཡིན་ན་འདྲ། ག་རེ་སྒང་གི་ཡིན་ན་རྣམ་པ་ཚོ་ཡང་ན་གཏན་འཇགས་ཀྱི་དགེ་རྒན་བྱས། གཏན་འཇགས་དགེ་རྒན་གྱི་ཐབས་ལམ་འགྲོ་འཚོལ་དང་འཚོལ་བཞིན་པ་ཡིན་གསུང་གི་འདུག་དེའི་སྒང་ལ་མ་འོངས་པ་ཡང་ཅིག་གཞན་དབང་སྟབས་བསྟུན་སྟབས་བསྟུན་མ་སོང་ནས་དེའི་སྒང་ལ་ཐབས་ཤེས་གང་ཡོད་ཡོད་ཀྱི་ཁོང་ཚོ་བྱེད་ཐུབ་ན་ཡག་པོ་འདུག་དེ་རྒྱུ་མཚན་ག་རེ་ཟེར་ན་ཁོང་རྣམ་པའི་ཁོར་ཡུག་ང་ཚོ་མཐོང་བསྡད་ཡོད་རེད། དེ་ཡིན་དུས་ད་ན་གཞོན་གཞོན་སྐྱེས་ཤེས་ཡོན་ཅན་ལྷག་བསམ་ཅན་སྙིང་སྟོབས་ཅན་དེ་འདྲ་མང་པོ་ཅིག་དེ། ད་ང་ཚོ་དཔེ་ཅིག་ཡོད་རེད། སྒོ་ཕྱི་ནང་བར་གྱི་རིལ་མ་དེ་ཕྱི་ལ་མཛེས་ད་ནང་ལ་མཛེས་ཟེར་གྱི་ཡོད་རེད། སྒོ་ཐེམ་སྒང་གི་རིལ་མ་ཅིག་བཞག་ན་ཁོ་ཕྱི་ལ་འགྲོ་ནང་ལ་འགྲོ་ཧ་གོ་ཡོད་མ། འོ་དེ་ཡང་ནང་བཞིན་ཁོ་རང་ཚོ་ཡང་བསམ་བློ་དེ་ག་རེ་ཟེར་དགོས་རེད་མ་ཅིག་བརྟན་པོ་ན་ཅིག་ཚུགས་མི་ཐུབ་ནས་ཁོ་རང་ཚོ་ལ་ཞེད་སྣང་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་ད་གོ་སྐབས་ཅིག་ལོན་བཞག་པ་ཡིན་ན་ཁོ་རང་ཚོ་གཏན་འཇགས་མ་ཆགས་པ་ཡིན་ན་གོ་སྐབས་ཅིག་ལོན་ན་ཕྱི་ལོགས་ལ་སོགས་པ་འགྲོ་ཡ་གི་ཉེན་ཁ་དེ་ཏན་ཏན་ཡོང་གི་འདུག་དེ་ཡིན་དུས་ང་རང་ཚོ་ཅིག་ལྷག་བསམ་དང་ཤེས་ཡོན་དང་སྙིང་སྟོབས་ཡོད་པ་མང་པོ་ཅིག་དེ་ནི་ད་ཕྱི་ལོགས་ཡར་མར་འགྲོ་བཞག་པ་ཡིན་ན་མ་འོངས་པའི་ང་རང་ཚོའི་སློབ་གྲྭའི་ཁོར་ཡུག་དེ་ག་འདྲ་ཅིག་ཆགས་ཡོང་བ་བསམ་སེམས་འཚབ་ཅིག་ཡོང་གི་འདུག་དེའི་སྒང་ལ་མ་འོངས་པ་ལ་ཡ་འགན་དམིགས་བསལ་བ་ཅིག་འཁུར་རོགས་བྱེད་ཅེས་དེ་གཅིག་བཤད་ཡིན། དེ་ག་ནང་བཞིན་རྣམ་པ་ཚོ་དམིགས་བསལ་ཅིག་ནི་ང་རང་ཚོ་སྤྱི་ཚོགས་ཀྱི་ད་རྒན་རབས་པ་ལ་སོགས་པ་ལ་ངས་སྔོན་མ་ཞིག་ཞུས་མྱོང་། ག་རེ་ཟེར་དགོས་ནི་བཅར་འདྲི་བྱས་ནས་ཅིག་གནའ་བོའི་སྲོལ་རྒྱུན་ངག་ཐོག་གི་རིག་གཞུང་མང་པོ་ཅིག་འཚོལ་སྒྲུབ་ལ་སོགས་པ། དེ་ཡང་ནང་བཞིན་ང་རང་ཚོ་སྤྱི་ཚོགས་ཅིག་གི་ལོ་རྒྱུས་མང་པོ་ཟིག་ཉམས་ཞིབ་འདྲ་བོ་ཟེར་དགོས་ན་ཕྱོགས་བསྡུས་དེ་འདྲ་བྱེད་ཀྱི་འདུག་དེ་ཚོ་ཡང་ད་དུང་ཀྱང་དེ་ལས་ལྷག་ཅིག་དེ་ལས་ཀྱང་ནི་ང་རང་ཚོ་ད་ཅིག་གནའ་སྒྲུང་ལ་སོགས་པ་དང་གནའ་གི་ད་གབ་ཚིག་ཟེར་དགོས་ན་ཁེད་ཟེར་དགོས་ན་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོའི་སྒང་ལ་ཡང་ཆེད་དུ་ཉམས་ཞིབ་བྱས་ནས་རྒན་རབས་པ་དག་གི་ཨ་ནི་ངག་རྒྱུན་ན་ཡོད་པ་དེ་དག་ཡིག་ཐོག་ཡ་ཕབ་པ་དཔེ་གལ་ཆེན་པོ་ཡིན་དུས་དེའི་སྒང་ལ་ཤུགས་སྣོན་ཅིག་བྱེད་རོགས་གནང་ཅེས་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་ད་ད་ལྟའི་གནས་སྐབས་ན་ང་རང་ཚོ་ཁོར་ཡུག་ཟེར་དགོས་ན་འདྲ། ང་རང་ཚོ་ཁྱབ་ཁོངས་ཀྱི་ད་སློབ་གྲྭ་ཚང་མ་ང་རང་ཚོ་ལ་བདག་དབང་ཆ་ཚང་བ་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་སློབ་མ་ཚང་མའི་སེམས་ཁམས་དང་མཐུན་པ་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་མཐུན་པའི་སྒྲིག་ཆས་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ངོ་མ་ངས་དཔལ་ལྡན་ཤེས་རིག་གི་བཀའ་བློན་མཆོག་ལ་ཡང་དེའི་སྐོར་ལ་ག་ཐུགས་སྣང་གཞེན་སྐུལ་སྤྲོད་གནང་བ་ཡིན། དེ་ཡིན་དུས་དེ་འདྲ་ཅིག་བྱས་པ་ཡིན་ན་སློབ་ཕྲུག་ཁོ་རང་ཚོ་ཡང་ན་དུག་ལོག་དེ་ཅིག་སྒྲིག་བོད་རང་གི་ཐུན་མོང་མ་ཡིན་པའི་སྒྲིག་ཆས་ཅིག་བཟོས་ཏེ་གོན་ཡོང་པའི་གནས་སྐབས་ཁོ་རང་ཚོ་ལ་སྤོབས་པ་འདྲ་བོ་ཅིག་ཁོ་རང་ཚོ་ཡང་སེམས་ཁམས་ལ་འགྱུར་ལྡོག་འགྲོ་ཡ་གི་ཏན་ཏན་གི་ཕྱིའི་རྣམ་པ་གི་ང་ཚོ་རྟེན་འབྲེལ་ཟེར་ཡ་དེ་ཡང་ན་ལྟོས་ས་ལྟོས་འཇོག་མང་པོ་བྱས་ཡོང་དགོས་ཏེ། བོད་རང་གི་ཐུན་མོང་མ་ཡིན་པའི་སྒྲིག་ཆས་ཅིག་གི་སྒང་ལ་ཐུགས་བསམ་བཞེས་རོགས་གནང་། དེ་ངའི་རེ་སྐུལ་ཡིན། དེ་ག་ནང་བཞིན་ཁ་སང་ཡང་ང་ཚོ་འདི་ནང་ལ་གྲོས་ཚོགས་ར་བའི་འདི་ནང་གསུངས་སོང་། ང་ཚོ་ད་ག་རེ་ཟེར་དགོས་བརྡ་རྙིང་ཆེས་མཐོའི་བརྡ་རྙིང་གཏན་འབེབས་ཚོགས་ཆུང་ཅིག་བཙུགས་ནས་ང་ཚོ་ད་དེ་ཚང་གི་དེང་རབས་གསར་བའི་འཕྲུལ་ཆས་ལ་སོགས་པ་མང་པོ་ཅིག་ལ་ཨ་ནི་མིང་འདོགས་ཀྱི་ཡོད་རེད། དེ་ཚོ་མི་སྲིད་པ་དཔེ་མི་སྲིད་པ་ཡག་པོ་འདུག་ཡིན་པ་ཡིན་ན་ཡང་ད་འདི་ཚོ་ང་ཚོ་ཅིག་ཆབ་སྲིད་དང་འབྲེལ་མེད་དེ་བོད་ཕྱི་ནང་གཉིས་ཆར་གྱི་མཉམ་འབྲེལ་བྱས་ནས་དེ་ག་རེ་ཟེར་དགོས་འདི་གཅིག་གྱུར་གྱི་སྒོ་ནས་མིང་བཏགས་ཐུབ་པ་ཡིན་ན་མ་འོངས་པ་ན་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་བར་ལ་ཡང་ཕན་ཚུན་ལ་ཅིག་སྐད་བརྡ་མི་འཕྲོད་པ་ལ་སོགས་པའི་དཀའ་ངལ་མེད་པ་དེ་འདྲ་བ་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་དུས་དེ་ཚོའི་སྒང་ལ་ཡང་གཅིག་གྱུར་འགྲོ་ཡ་ལ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་མ་གཏོགས་དེ་ནི་ང་ཚོ་ཅིག་དཔེ་ཅིག་འོ་འདྲ་ར་དྲག་འདོད་དྲག་ལུག་སྤང་འདོད་སྤང་ཟེར་གཅིག་གིས་གཅིག་ཟེར་གཉིས་ཀྱིས་གཉིས་བྱས་པ་ཡིན་ན་ང་རང་ཚོ་ཐ་སྙད་དེ་མགོ་འཐོར་ཡ་ཅིག་དང་ནི་མགོ་འཁྲུག་ཡ་ཅིག་དང་ནི་སྤྱི་ཚོགས་ཀྱི་གཞོན་སྐྱེས་ཚོ་ཡང་ནི་མགོ་རྨོངས་ཡ་བྱེད་ཡ་མ་གཏོགས་དེ་ཅིག་གི་དགེ་ཕན་དེ་མེད་དེ། དེ་ནི་ང་རང་ཚོ་ཅིག་གི་དེའི་སྒང་ལ་ཡང་དམིགས་བསལ་གྱི་འགན་འཁྲི་བཞེས་ཐུབ་པ་ན་ཡག་པོ་འདུག་ཟེར། ད་དེ་ཚོ་བསམ་འཆར་ཡིན། དེ་ཚོ་ལ་ལན་ཅིག་དམིགས་བསལ་མེད་ན་འགྲིག་གི་འདུག་ད་དྲི་བ་གཅིག་དེ་ག་རེ་ཡོད་ཟེར་ན། དཔལ་ལྡན་ཤེས་རིག་བཀའ་བློན་དང་དྲུང་ཆེ་དང་ད་འབྲེལ་ཡོད་མང་པོ་ཅིག་དེ་སློབ་གྲྭ་ཁག་40་ལྷག་ཅིག་ལ་སྐོར་ར་རྒྱབ་ཀྱི་ཡིན་གསུངས་སོང་། དེ་ཚོ་ལ་ཡང་ནི་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་ཞུ། དེ་ཡང་ནི་ད་དོན་གྱི་བདག་པོ་དཔལ་ལྡན་ཤེས་རིག་བཀའ་བློན་རྣམ་པ་ཚོ་ཡིན་དུས་དངོས་ཡོད་གནས་ཚུལ་ས་ཡོད་ག་རེ་ཟེར་དགོས་རེད། ས་ཆ་རང་གི་སྒང་ལ་ཕེབས་ནས་དངོས་ཡོད་གནས་ཚུལ་དེ་རྟོག་ཞིབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དེ་ཡང་མ་འོངས་པ་མུ་མཐུད་དེ་འགྲོ་རོགས་གྱིས་ཟེར། ཡིན་པ་ཡིན་ན་ཡང་དཔེར་ན་ང་ཚོ་ས་གནས་ཀོ་ལི་གལ་དོན་ལྡན་གླིང་གི་ཨ་ནི་སློབ་གྲྭ་ལྟ་བུ་ལ་བསམ་བློ་བཏང་བ་ཡིན་ན། དཔལ་ལྡན་ཤེས་རིག་བཀའ་བློན་དེ་ད་ལོ་གཉིས་དང་ཕྱེད་ཀ་འགྲོ་གི་ད་བར་དུ་ནས་ཕེབས་ཐུབ་མ་སོང་ཟེར། དེ་ཕེབས་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར། དེའི་སྒང་ལ་མ་འོངས་པ་ཡིན་གཅིག་མིན་གཉིས་ཕེབས་རོགས་གྱིས་ཟེར། ཐུགས་རྗེ་ཆེ། དེ་རིང་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་སྐུ་མགྲོན་ཁག་ཅིག་ཕེབས་བསྡད་ཡོད། ཁོང་རྣམ་པ་གཙོ་བོ་ཕྱག་ལས་གནང་ཡ་དེ་ད་ལྟ་ང་ཚོ་མོན་གྷོ་འདོད་རྒུ་གླིང་དུ་ཆགས་པའི་གི་དགའ་ལྡན་ཤར་རྩེ་ཐོས་བསམ་སློབ་གྲྭ་དང་། དེ་ག་ནང་བཞིན་གྱི་སྦེལ་ཀོབ་ལུགས་ཟུང་དུ་ཆགས་པའི་སེར་སྨད་ཐོས་བསམ་ནོར་གླིང་སློབ་གྲྭ་དེ་གཉིས་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSE་ནང་ལོགས་ལ་དེབ་སྐྱེལ་གྱི་ལས་དོན་འགྲོ་མུས་རེད་ཤག་དེ་ཡིན་དུས་དེ་རིང་ཁོང་རྣམ་པ་འདི་ཕེབས་མཁན་དེ་ལྷོ་ཕྱོགས་ནས་དེབ་སྐྱེལ་གྱི་ཆེད་ལས་པ་ལྕམ་སྐུ་ཧར་པྲིད་ཀོར་བྱས། ཨ་ནི་དེ་ག་ནང་བཞིན་གྱི་ལྕམ་སྐུ་ཨ་ནུ་རིད་ཨ་དྷི་ཀ་རི་བྱས། ཨ་ནི་སྐུ་ཞབས་ར་ཀེཤ་ཀུ་མར་བྱས། དེ་ག་ནང་བཞིན་སྐུ་ཞབས་ས་མིར་ཀ་ལོ་ཏི། ཁོང་རྣམ་པ་འདི་ཆེད་ཕེབས་གནང་ཡོད། ཨ་ནི་འཚམས་འདྲི་ཞུ་རོགས་གནང་ཟེར་ཞུ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་གི་ལས་ཀ་བྱེད་བཞིན་པ་དེ་ལ་བསམ་ཚུལ་བསྔགས་བརྗོད་གནང་བ་བཀའ་དྲིན་ཆེ། ད་གཞོན་སྐྱེས་མང་པོ་ཅིག་ད་ལྟ་དགེ་རྒན་ད་ཆོས་རྒན་དེ་གཞན་དབང་སྟབས་བསྟུན་མ་ལབ་བྱས་ནས་གང་ཐུབ་ཐུབ་བྱས་ཤོག་གསུང་ཡ་དེ། ད་གཞན་དབང་སྟབས་བསྟུན་ལ་གཞན་དབང་སྟབས་བསྟུན་མ་ཞུ་ཀ་མེད་རེད། ཡིན་པ་ཡིན་ན་ང་ཚོས་དངོས་གནས་དྲང་གནས་དཀའ་ལས་རྒྱབ་ཀྱི་ཡོད། དེ་འདྲ་འགྲུབ་པ་ཅིག་ད་བྱེད་ཡག་གི་ཐབས་ཤེས་བཏང་གི་ཡོད་རེད་པ། སྤྱིར་བཏང་སེམས་མ་ཆགས་གཏན་འཇགས་མེད་པ་ག་སེམས་མ་ཆགས་དང་དེ་འདྲ་དངོས་གནས་དྲང་གནས་སྐུ་ངོ་ཆེ་དེ་གསུངས་པ་དེ་བདེན་པ་བདེན་རྐྱང་རེད། ཡིན་པ་ཡིན་ན་ཡང་ད་ད་ལྟའི་གི་སྤྱི་ཚོགས་ནང་ལ་བལྟས་པ་འདྲ་བྱས་ན། ད་ལྟའི་གི་སྤྱི་ཚོགས་ད་ག་ནང་བཞིན་1990་ནས་གཏན་འཇགས་ཡིན་ཚར་བ་ཅིག་བོད་མིའི་སྒྲིག་ག་ས་བོད་སློབ་འཛིན་ཚོགས་ནང་ནས་1991་ལ་དཔལ་ལྡན་ཚོགས་གཙོ་མཆོག་ཨི་མི་གྷི་རེ་ཤན་དེ་ཡོང་པའི་སྐབས་ལ་40%་གཏན་འཇགས་རེད། ཡིན་ན་ཡང་ཕེབས་སོང་། ད་ལྟ་ཡང་བོད་མིའི་སྒྲིག་འཛུགས་ནང་ལ་ཕེབས་མཁན་གཏན་འཇགས་ཡིན་པ་ཕེབས་མཁན་མང་པོ་འདུག་ད་དུང་ཡང་གལ་སྲིད་གཉིས་མེད་ང་ཚོ་གཏན་འཇགས་གང་ཅིའི་ཐད་ཡག་པོ་བཟོ་ཐུབ་པ་འདྲ་བྱས་ན་ཡང་། མང་པོ་ཅིག་ད་ཞུ་གི་རེད། ཡིན་ན་མང་པོ་ཅིག་གཏན་འཇགས་མི་དགོས་ག་རེ་མི་དགོས་བཟོས་པ་འདྲ་བྱས་ན། གོ་སྐབས་ཅིག་རག་པ་འདྲ་བྱས་ན་ཕེབས་ཀྱི་རེད། ཡིན་པ་ཡིན་ན་སྐུ་ངོ་ཆེ་མཐོ་གི་དགོངས་པ་རྒྱ་ཆེ་བཞེས་པ་དེ་ལ་ངས་སེམས་ལ་བཞག་ནས་གང་ཐུབ་ཐུབ་ཅིག་ཐབས་ཤེས་བཏང་གི་ཡིན། བཏང་དང་བཏང་བཞིན་པ་ཡིན། གྲུབ་འབྲས་ཐོན་པའི་དངོས་གནས་དྲང་གནས་ལྷ་ཆོས་སྐྱོང་སྲུང་མ་གི་སྨོན་ལམ་ག་ཚོད་རེད། ཨིན་ཇི་ནང་བྷི་ལེ་སིང་དེ་ཡོད་པ་འདྲ་བྱས་ན་འགྲུབ་པའི་རེ་བ་ཡོད། ད་སྒྲིག་ཆས་བཟོས་གནང་གི་འདུག་ཉམས་ཞིབ་འདི་ཞིབ་འཇུག་བྱེད་ཀྱིན་གང་ཐུབ་ཐུབ་ཞུ་ཆོག་ཅེས་སྒྲིག་ཆས་ངེས་པར་དགོས་འདུག་གསུང་གི་འདུག་དེ་ཡང་ང་ཚོས་བསམ་བཏང་གིན་དངོས་གནས་དགོངས་འཆར་ཚད་ལྡན་དུ་གནང་སྟེ་དེ་སེམས་ཡང་སྐྱིད་པོ་ར་ཞིག་འདུག་ཐ་སྙད་གཅིག་གྱུར་དགོས་ས་ཡིན་ད་ཡིན། ཐ་སྙད་གཅིག་གྱུར་གང་ཐུབ་ཐུབ་ཞུ་ཆོག་པ་བྱུང་། ད་དྲི་བ་དཀའ་ལས་ཁག་ཤོས་ཟེར་ན་ལས་སླ་ཤོས་ཟེར་ན། ད་ཤེས་རིག་བཀའ་བློན་སྐོར་སྐྱོད་ཡོང་གི་མི་འདུག་སྐད་རྒྱག་ནས་ད། ང་ལ་ཡང་ཐེངས་མང་པོ་ལ་ཁྱོད་ག་དུས་ཡོང་ག་དུས་ཡོང་ག་ད་ངས་ལབ་རྒྱུ་བྱུང་། ང་ཡོང་ནས་བྱིན་རླབས་འདྲ་གང་ཡོད་རེད། ལྷོ་ཕྱོགས་ཀྱི་སློབ་གྲྭ་ཁུག་ཁུག་ཀྱོག་ཀྱོག་གསང་སྤྱོད་གསང་སྤྱོད་རེད་ལ། ག་རེ་ག་རེ་ཡོད་པ་ང་ཧ་གོ་ཡོད། ལྷོ་ཕྱོགས་སློབ་གྲྭ་དེ་ངའི་ས་བཀྲ་ནང་བཞིན་ངའི་སེམས་པའི་ནང་ལ་ཡོད། དེ་འདྲ་སོང་ཙང་ངས་ཤེས་རིག་དྲུང་ཆེ་ང་གཉིས་མཉམ་པོ་མཉམ་པོ་འགྲོ་བསྡད་ན། སྐོར་ར་ཐེབས་མ་རེད། ཁྱེད་རང་ལྷོ་ཕྱོགས་ལ་ཕེབས། ལྷོ་ཕྱོགས་རྒྱུས་ཡོད་མ་རེད། ལྷོ་ཕྱོགས་ཀྱི་སློབ་གྲྭ་ད་རྒྱུས་མངའ་ང་ལས་ལྷག་ག་མེད་ལབ་ན་འབོར་ཤོར་མ་རེད། ཞུ་ན་མ་འགྲིག་ཡ་མེད། དེ་འདྲ་སོང་ཙང་ད་བྱང་ཤར་ནུབ་ཚང་མ་སྐོར་སྐྱོད་བྱས་པ་ཡིན། ད་ངས་ཁ་ཏིང་ཞུས་ཚར་བ་ཡིན། གཅིག་གཅིག་གཉིས་གཉིས་གསང་སྤྱོད་ཡིན་གཅིག་བཏབ་ཡིན། མ་བྱན་ཡིན་གཅིག་ལ་སྐད་བཤད་པ་ཡིན། ཚང་མ་བྱས་པ་ཡིན། ད་ད་ཆ་ང་ཚོའི་ད་ལྟ་སྐོར་སྐྱོད་ཀྱི་གོ་རིམ་དེ་བསྒྲིགས་ཚར་ཡིན་བ། གྲོས་ཚོགས་ཚར་བ་དང་ཉེ་འགྲམ་གྱི་སློབ་གྲྭ་འདུག་སུ་ད་དེའི་རྗེས་ལ་སྤྱི་ཟླ་5་པའི་ནང་ལ་ད་ཤེས་རིག་ག་རེ་གལ་ཆེན་པོ་དེ་འདྲའི་ནང་བཅར་ཡིན། ལ་དྭགས་ལ་བཅར་ཡིན། ལ་དྭགས་ཀྱི་རྗེས་ལ་ཡང་ས་ཆ་གཞན་པ་ཅིག་གི་ཡོང་དགོས་ཡས་གསུངས་སོང་། རྒྱ་གར་ཕྱི་ལོགས་ལ་དེའི་རྗེས་བཅར། དེ་ཚར་བ་དང་ཡར་མར་ལོག་བྱས་ནས་ལྡི་ལི་ནས་ཁ་ཐུག་མ་ཕྱིན་མོན་གྷོ་རྒྱ་ཆེ་ཐག་ཆོད། ད་མོན་གྷོ་ང་ལས་ལྷག་སུས་ཤེས། ད་སློབ་གྲྭ་དེ་མི་ཚེ་ལོ་5་ཕ་གི་སྐྱེལ་བ་རེད་བ། ཆ་ཚང་ཅིག་ད་ཉི་མ་གསུམ་བཞི་ཅིག་མོན་གྷོ་ནས་ད་ལྟ་ད་དེ་སྐོར་སྐྱོད་སོང་ཙང་ང་སྐོར་སྐྱོད་ཀྱི་ལས་རིམ་དེ་ཞུ་ཆོག་ཅིག་མོན་གྷོ་ནས་སྦེང་ལོར་ཡང་བསྐྱར་ཕྱིན། མཐོ་སློབ་ཀྱི་སྤུ་གུ་དེ་ཚོར་སྐད་བཤད། དེ་ནས་ཡར་ཕྱིན། ཏཱ་ལའི་བླ་མ་སྐུ་མདུན་གྱི་མཚན་ཡོད་པའི་དེ་ཕ་གིའི་སྐད་བཤད། དེ་ནས་ཡར་ཀོ་ལེ་གལ། ཀོ་ལེ་གལ་བཅར་ཡིན་ད། ཀོ་ལེ་གལ་བཅར། ཀོ་ལེ་གལ་ཕར་ཕྱིན། མེ་སོར། མེ་སོར་གྱི་མཐོ་སློབ་ལ་སྐད་བཤད། མེ་སོར་ནས་ཧུན་སུར་འགྲོ་ཡ་ཡིན། སྐུ་ངོ་སྤྱི་འཐུས་ང་ཧུན་སུར་བཅར་ཡིན། ཧུན་སུར་ནས་སྦེལ་ཀོབ་པེ། སྦེལ་ཀོབ་པེ་དེ་ལར་དང་གཞིས་ཆགས་རྙིང་པ། བོད་ཁྱིམ། ཁོག་ཀྱོག་ཚང་མ། ད་ག་ནང་བཞིན་སེ་ར་བྱེས་སྨད་སློབ་གྲྭ་ཚང་མ་ལ་བཅར། ཕ་མ་སྐད་བཤད། དགེ་རྒན་སྐད་བཤད། སློབ་ཕྲུག་སྐད་བཤད། ཆ་ཚང་བྱེད་ཡག་གི་སྤྱི་ཟླ་7་པའི་ཏ་རིག་17་ནས་ལྷོ་ཕྱོགས་ལན་བསྒྲིགས་ཚར་ཡིན། དེ་ཙང་ད་ལྟ་ཕེབས་འགྲོ་དགོས་རེད་གསུངས་པ་དེ་སེམས་པའི་ནང་ལ་ཡོད། ཡིན་ན་ཡང་ལོ་གཉིས་དང་ཕྱེད་ཀ་ནང་ལ་བསྡད་ཅིག་བསྡད་དགོས་འདུག་ང་ཚོ་དེ་མི་ཆ་བཀའ་ཤག་སྐབས་16་དེ་ཐབས་ཆུང་ཆུང་ཅིག་ལས་ཡོད་མེད་ཙང་། ཨ་ནི་སྲིད་སྐྱོང་ཅིག་ཕེབས་ཀྱི་རེད། ཕྱི་དྲིལ་བཀའ་བློན་ཕེབས་ཀྱི་རེད། དེ་གསུམ་ད་དེ་ཀྲུང་དེ་ངས་ལས་ཀ་བྱེད་དེ་ངས་ང་རེད། དགོངས་དག་གིས་ད་ང་དེ་གི་ག་པར་ག་པར་འགྲོ། ང་ལྷ་མ་རེད་པ། མི་རེད་པ། ཏན་ཏན་གང་ཐུབ་ཐུབ་ཅིག་ཞུ་གི་ཡོད། ཞུ་ད་ངའི་ལན་དེ་འཕྲད་པ་ཅིག་ལ་གཞི་བཞག་ཐུགས་རྗེ་གནང་། སྤྱི་འཐུས་རྒྱ་སྟོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་ནང་ལོགས་ལ་ཆ་ཤས་ལེན་གྱི་ཡོད། ཨ་ནི་སྤྱིར་བཏང་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ལ་མང་པོ་སྐད་ཞུ་ཡ་མེད། གནད་དོན་གཉིས་ཙམ་ཅིག་ཞུ་ཡ་ཡོད། གནད་དོན་གཅིག་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ད་ང་རང་ཚོ་བོད་ཀྱི་སྐད་ཡིག་དེ་ཨ་ནི་གལ་ཆེ་ལུགས་ག་ཚོད་ཚོད་ཡིན་མིན་དང་། ཨ་ནི་ཛ་དྲག་གི་གནས་སྟངས་ག་འདྲ་ཡིན་མིན། དེ་ཚོའི་སྒང་ལ་དེ་སྔོན་ལ་ད་ང་ཚོ་གྲོས་ཚོགས་ཀྱི་ར་བ་གི་ནང་འདི་ནང་ལོགས་ལ་ནི་ཅིག་མང་པོ་ཅིག་ཞུས་ཚར་སོང་ཙང་། ཨ་ནི་བསྐྱར་དུ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཞིག་མཐོང་མ་སོང་། དམིགས་བསལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ཐོག་མ་ཨ་ནི་བཙན་བྱོལ་ནང་ལ་ཕེབས་དུས་ཙམ་པ། ཨ་ནི་ཐོག་མ་སློབ་གྲྭ་བརྒྱབ་དུས་ཨ་ནི་སློབ་གྲྭ་གསར་དུ་འཛུགས་ཡ་གི་དགོས་པ་དམིགས་ཡུལ་དང་། ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ནམ་ཞག་རྒྱུན་ལྡན་ལ་ཨ་ནི་ང་རང་ཚོ་བོད་སྐད་ཡིག་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཨ་ནི་དེ་ནས་དུས་བཀའ་སློབ་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བོད་སྐད་ཡིག་དེ་གལ་ཆེན་པོ་དེ་འདྲ་ཡིན་པ་ནང་བཞིན། ཨ་ནི་2023་ལོ་ལ་སྤྱི་ཟླ་6་པ་གི་ནང་ལོགས་ལ་ཨ་ནི་སྦིར་བོད་མི་གཞིས་ཆགས་ཀྱི་ས་གནས་ལ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་ལོ་65་འཁོར་ཡ་དང་། ཨ་ནི་ཚོགས་ཆེན་དང་ཨ་ནི་འགན་འཛིན་ལྷན་ཚོགས་ཐོག་ལ་གྲོས་ཆོད་ཅིག་བཞག་པ་རེད། གྲོས་ཆོད་དེ་ག་རེ་རེད་ཟེར་བ་ཡིན་ན། གྲོས་ཆོད་དེ་ཡང་སྤྱི་མོས་ཐོག་ནས་དེ་འདྲ་བཞག་རྒྱུ་གྲོས་ཆོད་ཆགས་བསྡད་པ་རེད། ད་ང་རང་ཚོ་གི་སྐད་ཡིག་དེ་ཧ་ཅང་གི་ཛ་དྲག་ཅིག་ཆགས་བསྡད་ཡོད་རེད། ནི་སྐྱབས་མགོན་རིན་པོ་ཆེ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་དུས་ནས་དུས་སུ་ནི་སྐད་ཡིག་དེ་གལ་ཆེན་པོ་ཡིན་རྒྱུ་སྒང་ལ་ནི་བཀའ་སློབ་ལམ་སྟོན་གནང་བསྡད་ཀྱི་ཡོད་རེད། བྱས་ཙང་ནི་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་གཟེངས་རྟགས་ཟེར་ཡ་ཅིག་གཏན་འབེབས་བྱས་ཡོད་རེད། ནི་དེ་གི་དགོས་པ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ནི་འཛིན་གྲྭ་12་སོན་མཁན་གི་ནི་བོད་ཡིག་འཛིན་གྲྭ་12་གི་ཡིག་རྒྱུགས་ཀྱི་ནང་ལོགས་ལ་བོད་ཡིག་རྩེ་ཕུད་སོན་མཁན་གི་སློབ་ཕྲུག་ལ་ དེའང་ནི་ཆོལ་ཁ་དང་ཆོས་བརྒྱུད་དབྱེར་མེད་ཀྱི་ཕྲུ་གུ་སུ་ཞིག་ཡིན་པ་ཡིན་ན་དེ་ལ་ནི་ཧིན་སྒོར་འབུམ་གཅིག་གི་བྱ་དགའ་གསོལ་རས་སྤྲད་ཡག་གི་དེ་འདྲས་ཀྱི་གཏན་འབེབས་བྱས་ཡོད་རེད། དེ་གཞུག་གུ་ལ་ནི་ཤེས་རིག་ལས་ཁུངས་ལ་ནི་ད་ང་ཚོ་ངོས་ནས་འདི་འདྲས་ཀྱི་གཏན་འབེབས་ཅིག་བྱས་ཡོད། ནི་ཕྲུ་གུ་དེ་ཚོ་ལ་ནི་བོད་ཡིག་སློབ་སྦྱོང་བྱེད་ཡ་ལ་ཅིག་སྐུལ་མ་བྱེད་ཡ་དང་རྒྱབ་སྐྱོར་མཚོན་ཡ་དང་ནི་ཆེ་བསྟོད་གནང་ཡ་ཆེད་དུ་ནི་དེ་འདྲས་ཅིག་བྱས་ཡོད་ཟེར་ནས་ཤེས་རིག་ལས་ཁུངས་ལ་དུས་སུ་ཡི་གེ་དེ་ཤེས་རིག་ལས་ཁུངས་ལ་བཏང་འདུག་ནི་ངས་གོ་ཐོས་བྱས་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡིག་ལན་འདྲ་བོ་ཅིག་ཕུལ་ཡོད་ས་མ་རེད། དེ་ཅིག་དེ་ངའི་དྲི་བ་ག་རེ་ཡིན་ཟེར་བ་ཡིན་ན། དེ་ཡིག་ལན་མ་ཕུལ་བ་གི་རྒྱུ་མཚན་དེ་ག་རེ་ལ་ཐུག་བསྡད་ཡོད་རེད་ཟེར། ཨ་ནི་དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ། ཤེས་རིག་ལས་ཁུངས་ཀྱི་ངོས་ནས་ཁྱབ་ཁོངས་ཀྱི་སློབ་གྲྭ་དེ་ཚོ་ལ། ཨ་ནི་བོད་ཡིག་ཡག་པོ་སྦྱོང་མཁན་དེ་ཚོ་ལ་ཨ་ནི་བྱ་དགའ་དང་གཟེངས་རྟགས་འདི་རིགས་འདུག་ཨ་ཟེར་ནས་ད་བཀོད་ཁྱབ་ཀྱི་ཡི་གེ་དེ་འདྲས་བཏང་ཡོད་རེད་ད་ཡོད་མ་རེད་ཟེར་ཡག་གི་དྲི་བ་ཅིག་ཆགས་བསྡད་ཡོད། གནད་དོན་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ཉེ་ཆར་ཨ་ནི་ང་རང་ཚོ་གྲོས་ཚོགས་ར་བ་གི་ནང་ལོགས་ལ་ཅིག་གླེང་ག་རེ་གནད་དོན་ག་རེ་ཅིག་གླེང་ཡོད་རེད་ཟེར་ན། བདེ་ཆེན་ཤག་ཟེར་ཡ་ཅིག་གི་ཨ་ནི་བོད་ནང་ལོགས་ཀྱི་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ལ། ཨ་ནི་བཅའ་སྡོད་སློབ་གྲྭ་ནང་ལོགས་ལ་བོད་སྐད་བོད་ཡིག་དེ་འདྲའི་བསླབ་གི་འདུག་ཟེར་ཡ་གི་སྐད་ཆ་ཞིག་བཤད་ཡོད་རེད། བྱས་ཙང་ད་དེ་སྒང་ལ་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་ཧ་ཅང་གི་ཅིག་ཛ་དྲག་གི་གནས་སྟངས་ཅིག་ལ་ངོས་འཛིན་ཞུས་ནས་ད་ཚ་ཚ་འུར་འུར་གི་ཨ་ནི་དེ་སྒང་ལ་གླེང་སློང་བྱེད་མཁན་མང་པོ་ཞིག་བྱུང་སོང་། དེ་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཡིན་ན་ཡང་ད་དེ་ལས་ཚབས་ཆེ་ཡ་གི་གནད་དོན་ག་རེ་མཐོང་གི་འདུག་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཨ་ནི་མི་མང་གི་འཐུས་མི་ཡིན་ཟེར་ནས་ད་འདི་ནང་སླེབས་བཞག་ནས། ཨ་ནི་ང་རང་ཚོ་གི་ད་བོད་ཀྱི་ངོ་བོ་མཚོན་ས་དང་ཨ་ནི་གལ་ཆེ་ཤོས་ཀྱི་སྡིངས་ཆ་འདི་འདྲའི་ཅིག་གི་ནང་ལོགས་ལ་ཨ་ནི་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་ག་རེ་ལབ་པ་རེད་ཟེར་ན། དབུ་མའི་ལམ་སྲིད་བྱུས་ཐོག་བོད་ནང་སྐད་ཡིག་སྲུང་སྐྱོབ་ཐད་ལ་གྲུབ་འབྲས་ཐོན་ཡོད་རེད་ད་ཟེར་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་ངས་བསམ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ཛ་དྲག་རེད་བསམ་གྱི་འདུག་བདེ་ཆེན་ཤག་ལས་རྦད་དེ་ཛ་དྲག་ཆེ་ཡ་ཡོད་རེད་བསམ་གྱི་འདུག་དེ་ཅིག་བརྩམས་པ་གནས་སྟངས་དེའི་སྒང་ལ་ནི་དཔལ་ལྡན་ང་རང་ཚོ་དཔལ་ལྡན་ཤེས་རིག་བཀའ་བློན་ནི་ཤེས་རིག་དང་འབྲེལ་བའི་ཐོག་ལ་འགན་འཁུར་མཁན་ཡིན་དུས་ཙམ་པ་ནི་གནད་དོན་དེ་ལ་ནི་ཅིག་བརྡ་ལན་འདྲ་བོ་ཅིག་རྣམ་འགྱུར་འདྲ་བོ་བསྟན་ཡ་ག་རེ་ཡོད་ཟེར་ནས་ངས་དེ་ཞིག་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གོང་ས་མཆོག་གིས་དངོས་གནས་དྲང་གནས་1959ངས་ཚོགས་འདུ་ཆེད་ལ་ཞུ་རྒྱུ་བྱུང་། 1959 60་དེའི་སྐབས་དེ་ང་ལོ་8ཡིན། ཚང་མས་ཀྱི་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ལ་བོད་ལ་ལོག་ཡག་མ་གཏོགས་ཁང་པ་ཡང་བཟོ་བཅོས་བཏང་གི་མ་རེད། རྫ་མ་ཐིགས་པ་རྒྱག་མཁན་རྫ་མ་བཀག་གི་མ་རེད། འགྲོ་ཤིང་བཏབ་གི་མ་རེད། ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་གིས་དངོས་གནས་མ་འོངས་ལུང་བསྟན་གཞིས་ཆགས་བཙུགས་སློབ་གྲྭ་བཙུགས། ད་སངས་རྒྱས་ཀྱི་དངོས་གཞི་མཁྱེན་ནས་འདི་འདྲའི་གོ་སྒྲིག་བྱས་ནས་ད་སྐྱབས་བཅོལ་ཕྱིན་ནས་ལོ་65ལྷག་ཕྱིན་ནས་ཡང་ད་དུང་བོད་པས་བོད་སྐད་རྒྱབ། བོད་པས་བོད་སྐད་རྒྱབ། ད་གང་ཅི། སྤྱི་འཐུས་རྒྱ་སྡོམ་ཕུར་པ་རྡོ་རྗེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ངས་དྲི་བ་གང་དྲིས་པ་དེ་ལ་ཨ་ནི་ལན་གནང་རོགས་གྱིས་ཟེར། ཨ་ནི་གཞན་པ་དེ་ལས་འཕྲོས་ནས་ད་ཅིག་ཐག་རིང་པོ་ཅིག་ལ་འགྲོ་དགོས་ཡ་མི་འདུག་དེ་ཞུ་ཡིན། ལགས། བཀུར་འོས་སྤྱི་འཐུས་ཀྱིས་སྔོན་གླེང་འདྲ་བོ་ཅིག་གསུངས་སོང་བ་དེ་སྔོན་གླེང་ལ་ཡང་སྔོན་གླེང་གི་ལན་ཕེབས་ཀྱི་ཡོད་ས་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་འཕྲོས་ཏེ་གསུང་རོགས་གནང་། མཆོག་བཀའ་དྲིན་ཆེ། སྔོན་གླེང་ལ་སྔོན་གླེང་ཕུལ་བས། སྔོན་གླེང་གསུང་ཆོག་ན་སྔོན་གླེང་ལ་ཚིག་གཅིག་གཉིས་ཞུ་ཆོག་པ་ཅིག་ཆ་བཞག་ནས་ཞུས་པ་ཡིན་ཞུ་ཡ་ཡིན། ད་རྡོག་རྡོག་ཞུ་ག་རེ་གསུངས་ཏེ་རྡོག་རྡོག་ཞུ་བ་འདྲ་བྱས་ན་སྐད་ཡིག་དེ་རྩ་ཆེན་པོ་ཡིན་པ། ཏན་ཏན་རྩ་ཆེན་པོ་ཡིན་པ་ཤེས་ནས་ད་ལྟ་ཡང་ང་ཚོ་བོད་ཡིག་དང་བོད་སྐད་དེ་ཡག་ཏུ་འགྲོ་མཁན་བཟོ་འདྲ་ཅིག་རིག་གཞུང་ལ་སྔོན་མ་ཡིན་ན་སྒོར་གཞས་ཡོད་མ་དེང་སང་སྒོར་གཞས་འཁྲབ་མཁན་གླིང་བུ་བཏང་མཁན་རོལ་ཆ་བཏང་མཁན་སྔོན་མ་ལས་མང་དུ་ཕྱིན་ཡོད་ཞུ་ཡ་ཡིན། ད་དྲི་བ་དེ་ལ་ལན་ཅིག་ཕུལ་ཆོག་ཅིག་བོད་ཡིག་ཨང་དང་པོ་ཐོབ་མཁན་ལ་སྒོར་འབུམ་གཅིག་གསོལ་རས་གནང་ཡ་དེ་བྱས་པ་ཡིན། འདི་ལ་ཤེས་རིག་ལས་ཁུངས་ཀྱིས་ལན་ག་ཅི་སྤྲད་མེད། ཤེས་རིག་ལས་ཁུངས་ཀྱིས་ལན་སྤྲད་པ་དང་། ཞེས་པ་ཐོག་ནས་དེ་འདྲའི་སྤུ་གུ་ལ་སེམས་གསོ་བཏང་ནས་དེ་འདྲའི་གནང་མཁན་ཡོད་ན། ཡིག་ཐོག་ནས་ལན་མ་བཏབ་སྟེ་ལབ་བཅུག་ད། ད་དེ་བཀའ་མོལ་དེ་གསུང་བཅུག་ན་འགྲིག་གི་འདུག་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས་ལས་རིམ་རྣམ་གཞག་གསུངས་ན། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་བཀའ་བློན་གྱིས་སྐྱག་རྫུན་བཤད་གི་འདུག་ཡིག་ལན་མ་སླེབས་པ་ལ་བརྟེན་ནས་ད་གཞུག་གུ་ཁ་པར་བཏང་བ་ཞིག་གནས་སྟངས་ཆགས་བསྡད་ཡོད་རེད། ཤེས་རིག་བཀའ་བློན་ད་གིན་ག་རེ་གསུངས་སོང་། ལན་ཕུལ་ཡོད་རེད་ལབ་སོང་། ཡིན་ན་ཡང་བརྒྱུད་རིམ་དེ་འདྲའི་རྩ་བ་ཉིད་ནས་མ་རེད། སྐྱག་རྫུན་བཤད་གི་འདུག་དེ་ཡག་པོ་མི་འདུག་ཟེར་གི་དེ། ད་དེ་འདྲའི་མ་གསུང་རོགས་གནང་། གྲོས་ཚོགས་ནང་ལ་སྐྱག་རྫུན་བཤད་གི་འདུག་ཟེར་ཚིག་དེ་འདྲའི་ཐ་ཤལ་ཅིག་མ་གསུང་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ། སྐྱག་རྫུན་སུས་བཤད་ཀྱི་ཡོད་མེད་ནམ་མཁའི་བླ་མ་དཀོན་མཆོག་མཁྱེན། ང་ནི་སྐྱག་རྫུན་བཤད་མེད། ཡི་གེ་འབྱོར། ཤེས་རིག་ལས་ཁུངས་ལ་ཡི་གེ་སྟོང་ཕྲག་མང་པོ་འབྱོར་བ་རེད། འབྱོར་བ་དེ་ཧ་གོ་ནས་ལམ་སང་ང་ཚོའི་དྲུང་འཕར་གྱིས་ཞལ་པར་ཕུལ་དང་ཐུགས་རྗེ་གནང་། 2024་གི་སྤྱི་ཟླ་3་པ་ཡིག་ཚད་བཏང་གི་རེད་ད། 2024་གི་སྤྱི་ཟླ་5་པ་6་པ་ལ་ཡིག་ཚད་བཏང་ཡོང་དེ། ཤེས་རིག་གི་དྲ་རྒྱ་ནང་བསྟན་ཡོང་གི་རེད། དེ་གཟིགས་ཨ། ད་དེ་ལས་ལྷག་ད་གང་དགོས། ཤེས་རིག་ལས་ཁུངས་ལན་རྒྱབ་ཡ་གཅིག་པོ་མ་གཏོགས་ཤེས་རིག་ལས་ཁུངས་དངོས་གནས་དྲང་གནས་མགོ་མེ་ཚིག་ན་སྤུ་ཡག་གི་དུས་ཚོད་མི་འདུག་དེ་ང་ཞུ་གི། ད་གང་ཤེས་བདེ་ཆེན་དཔལ་མོ་ང་རྒྱུས་མེད། བདེ་ཆེན་དཔལ་མོ་ད་ག་བོད་ཡིག་ཡར་རྒྱས་བཏང་ཡག་ཆེད་དུ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་བྲིས་པ་རྩོམ་སྒྲིག་ཕྲུ་གུ་དགེ་རྒན་ཨ་ནི་མཐོ་སློབ་ཕེབས་མཁན་ཁོང་ཚོར་ལག་ཁྱེར་ག་སྤྲད་མེད། དངུལ་ག་ཚད་ཕུལ་གྱི་ཡོད་མེད། ཕྱག་འཁྱེར་དང་། ད་ལས་བསྡོམས་ནང་ལ་བྲིས་པ་དེ་མ་ཀློག་བྱས། སོ་སོ་སེམས་པ་ནང་ལ་ཡོད་པ་དེ་གས་ཨ་ནི་འདི་གསུངས་བསྡད་ཀྱི་འདུག་ཨ། བཅའ་སྡོད་སློབ་གྲྭའི་སྐོར་ལ་ང་ཚོའི་བཀའ་ཤག་འདི་གས་དངོས་གནས་དྲང་གནས་ཁ་གཏད་བཅག་ཡོད་རེད། རྒྱ་གྲགས་བོད་གྲགས་ག་པར་ཕྱིན་ན་ཕྱི་དྲིལ་བཀའ་བློན་རེད། ད་ག་ནང་བཞིན་བདེ་སྲུང་བཀའ་བློན། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ད་ག་ནང་བཞིན་ང་སྲིད་ཚབ་ཡིན་པའི་སྐབས་ལ་ཇ་པན་གྱི་འདི་འདྲའི་ད་ག་སོགས་རེད། གསར་འགོད་པ་གི་འགན་འཛིན་པ་རོ་ཕེབས་ནས་ཆུ་ཚོད་ཕྱེད་ཀ་ལྷག་ག་གཏན་འཇགས་ག་ས་འདི་ལ་བཅའ་སྡོད་སློབ་གྲྭ་ཁང་འདི་ཧ་ལས་པ་སྡུག་ཅག་རེད། ང་ཚོ་ད་ལྟ་བར་རྒྱ་མི་གི་འདི་ག་ཅི་ད་ལྟ་འདི་ག་ཅི་འགོ་བཙུགས་པ་རེད། ངས་ཞུ་བའི་རྒྱུ་མཚན་སྔས་མ་བོད་ལ་སྤུ་གུ་དེ་འཚར་ལོངས་བྱས་ཚར་ནས་པེ་ཅིང་དང་ཡར་ལོག་བོད་པ་དེ་ཚོ་བསད་ཀྱང་མི་ཚིག་པའི་མི་ཀླད་པ་དེ་ལས་སླ་པོ་ཁོ་ཚོས་འཁྲུ་ཐུབ་ཀྱི་མེད་པ་དེ་འུ་ཐུག་འུ་ཐུག་ནས་ད་སྤུ་གུ་ཆུང་ཆུང་ཁྲིད་ནས་ཨ་ནི་ཀླད་པ་དེ་འཁྲུ་གི་ཡོད་ད། ཡིན་ན་ཡང་ངས་བོད་པའི་མི་གི་ཀླད་པ་དེ་མཁྲེགས་སེ་ཡོད་རེད། ལས་སླ་པོ་འཁྲུ་ཐུབ་ཀྱི་མ་རེད། འདི་འདྲས་བྱས་ནས་དངོས་གནས་དྲང་གནས་རྒྱས་ཤིང་རྒྱས་པ་ཞུ་ཡས། ཨ་ནི་རོགས་སྐྱོར་ཁག་ཚང་མར་འདི་ཞུ་དེ། ཞུ་བ་ལ་བཀའ་དྲིན་ལ་བརྟེན་ནས་ད་གྲོས་ཆོད་མང་པོ་བཞག་ཡོང་གི་འདུག་ཨང་། མ་བྱས་པ་ཁྱོན་ནས་མེད་ཞུ་ཡས། ཐུགས་རྗེ་ཆེ། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངས་དེ་ཤེས་རིག་ལས་ཁུངས་དང་ཨ་ནི་ཁྱབ་ཁོངས་ཀྱི་སྡེ་ཚན་རྣམ་པས་སྤྱི་ཡོངས་ཀྱི་ཕྲུ་གུའི་ཤེས་ཡོན་ཐོག་ལ་ཕྱག་ལས་ཧུར་ཐག་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནས་ངེད་ཀྱིས་ཞུ་ཡ་གཅིག་ལ་ད་ལྟ་ཕྲུ་གུའི་གི་ད་སྔོན་འགྲོའི་སློབ་གྲྭའི་ཕྲུ་གུའི་གི་སྒྲུང་དེབ་ཐོག་ལ་དེང་སང་དངོས་གནས་སློབ་གྲྭ་ཁག་ལ་བཅར་དུས་ཡིན་ནའི་རེད། སོ་སོའི་གི་སློབ་གྲྭའི་ཁག་གི་དགེ་རྒན་རྣམ་པ་ཚོ་གིས་གསུང་གི་འདུག་ཨ་ནི་དཔེ་སྤུས་ཀ་ཡག་ག་དང་རེད་པ། ཨ་ནི་ཡག་པོ་ཞེ་པོ་ཞིག་འདུག་སྤུས་དག་པོ་ཞེ་པོ་ཞིག་འདུག་གསུང་གི་འདུག་དེ་ལ་བསྔགས་བརྗོད་ཅིག་ཞུ་ཡ་ཡིན། ངས་ཞུ་ཡ་གཙོ་བོ་གཅིག་དེ་ག་རེ་ཡིན་ཞུས་ན། སོ་སོའི་གི་ད་ལྟ་ས་གནས་ས་ཁུལ་ལ་བཅར་བའི་ཐོག་ནས་ག་རེ་ཅིག་མིག་མཐོང་ལག་ཟིན་བྱུང་སོང་ཞུས་ན། ད་ཉེ་བའི་ཆར་ལ་སློབ་གྲྭ་ནང་ལ་སྤུ་གུ་རིགས་གཅིག་གི་ད་ཤེས་ཡོན་གྱི་ག་ལབ་དགོས་རེད། ཤེས་ཡོན་གྱི་རྟོགས་ཡག་གི་ནུས་པ་དེ་ཞན་པ་ཡོད་པའི་གི་འདི་འདྲས་འདི་མང་རུ་མང་རུ་འགྲོ་གི་འདུག་གསུངས། སློབ་གྲྭ་རང་གིས་གསུང་གི་འདུག་ད་འདི་ལ་དབྱིན་ཇི་ཚིག་གཅིག་ཞུས་ན། Learning Disability འདི། ཁ་ཤས་ཨོ་ཊི་ཛམ་ཡོད་པ་འདྲ་བོ། ཁ་ཤས་ADHD། འདི་འདྲའི་དཀའ་ངལ་འདི་ད་མང་ང་འགྲོ་ཡ་རེད་ཤག་འདི་ཡིན་དུས་འདིའི་ཐོག་ལ་ང་ཚོའི་གི་ད་ང་རང་ཚོའི་གི་སྲིད་ཇུས་ཅིག་ཡོད་རེད་པས། ངས་ད་ལྟ་གསལ་པོ་ཤེས་ཀྱི་མེད། དཔེར་ན་ཆ་བཞག་ན་དབྱིན་ཇི་ཚིག་ཅིག་ཞུས་ན་དགོངས་དག Inclusive Education ལབ་ཀྱི་རེད་པ། ང་ཚོའི་ད་ལྟ་སྲིད་ཇུས་ནང་འདི་འདྲ་ཕེབས་ཀྱི་ཡོད་རེད་པས། འདི་འདྲ་ཕེབས་ཀྱི་མེད་ན་ཨ་ནི་ཁོ་རང་རྣམ་པ་ཚོ་གི་ཨ་ནི་མཐུན་རྐྱེན་འདི་ག་འདྲ་རེ་ཅིག་གནང་གི་ཡོད་ན། སློབ་གྲྭ་འདི་ནང་ང་བཅར་དུས་དགེ་རྒན་ནི་གཅིག་མ་ཞིག་མི་འདུག་རེད་བ། འདི་ནང་ལ་འདི་འདྲས་ཀྱི་ཤེས་ཡོན་རྟོགས་ཐུབ་ཡ་གི་ནུས་པ་ཞན་པ་འདི་འདྲས་གཉིས་གསུམ་ཞིག་འདུག་འཛིན་གྲྭ་གཅིག་ནང་ལ། དེ་ཡིན་དུས་ཁོང་ཚོ་ལ་ད་ཁོང་ཚོའི་བསམ་བློ་བཏང་བྱས་མ་འོངས་པ་འདི་མང་རུ་མང་རུ་འགྲོ་གི་ཡོད་དུས། འདི་འདྲས་ཕྱོགས་ལ་ངེས་པར་དུ་གཅིག་ག་ལབ་དགོས་རེད། མཐུན་འགྱུར་དང་མཐུན་རྐྱེན་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་འདི་གནང་གི་ཡོད་ན་གཅིག་མར་གསལ་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། སྲིད་བྱུས་དང་གང་ཅིའི་ཐོག་ནས། ད་ག་ནང་བཞིན་ཡིན། ངས་ཚིག་གཅིག་ཞུ་ཡ་ལ། ད་ལྟ་ཉེ་བའི་ཆར་ལ་སྤྱི་ཚོགས་དྲ་རྒྱ་ནང་ལ་བོད་ཁྱིམ་གྱི་རེད་བ། ད་རྡ་རམ་ས་ལ་བོད་ཁྱིམ་གྱི་ཨ་ནི་དེ་ནས་མར་གསལ་བསྒྲགས་ཅིག་ནང་ལ་ཨ་ནི་རྡ་ཤོད་བོད་ཁྱིམ་དེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་བ་རྣམ་པ་ཚོ་ལ་ཨ་ནི་དམིགས་བསལ་གྱི་སློབ་གྲྭ་ཅིག་བཟོ་ཡ་གི་དེ་འདྲ་བྱས་ནས་མར་གསལ་བསྒྲགས་ཤིག་གནང་གི་འདུག་དེ་ལ་ཁོ་རང་ཚོ་གིས་འདི་གསུང་གི་འདུག་ར། བདུན་ཕྲག་ཟླ་བ་རེ་རེ་ལ་ཨ་ནི་ཨ་སྒོར་350་ཡིན། འདི་ཡིན་དུས་འདི་སློབ་གྲྭ་འདི་ད་ད་ལྟ་ཆ་ཚང་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་སློབ་གྲྭ་ཕྲུ་གུ་ཚོ་ལ་བསྒྱུར་དགོས་རེད་པས། ད་ལྟ་ཡོད་བཞིན་པའི་གི་ཨ་བ་དེ་ཚོ་ནི་ག་རེ་གནང་ཡ་རེད། ཨ་ནི་འདིའི་གི་རྣམ་པ་འདི་ང་ད་གསལ་པོ་ཅིག་ཧ་གོ་མ་སོང་། ཁོ་རང་ཚོ་གི་གསུང་ཡ་ལ་སྤྱི་ཟླ་8པ་བར་དུ་འདི་གི་ཨ་ནི་ཕྱག་དངུལ་གནང་ཡ་དང་ཡ་ཐོ་རྒྱག་ཡ་གི་ཅིག་དུས་ཚོད་ཅིག་བཞག་གནང་འདུག་བ་ལ། འདི་སྐོར་ལ་ཡང་ཤེས་རིག་ལྷན་ཁང་ཐོག་ནས་ག་ཚོད་རེ་ཅིག་མཁྱེན་གྱི་ཡོད་ན་ཨ་ནི་ང་ཚོ་ལ་ཅིག་ཡང་ཁ་གསལ་པོ་བརྗོད་ན། འདི་ནང་ཕྱི་རྒྱལ་སློབ་ཕྲུག་ཁག་གཅིག་པོ་རེད་པས་ཀྱི་ཡང་རྒྱ་གར་དང་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་ཡང་བོད་པའི་སློབ་གྲྭ་ལ་མེད་སྐྱོ་ཕྲུ་གུ་དེ་ཚོ་གིས་འདི་ནང་ལ་མཉམ་ཞུགས་གནང་ཆོག་གི་རེད་མ་རེད། དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་དེ་གཅིག་ལས་ཤག་དགོངས་དག་ད་ལྟ་ང་གཅིག་ད་ལྟ་འདི་ཞུ་ཡ་ཡིན། ད་སྲོང་བཙན་དཔེ་མཛོད་ཁང་འབྱོར་བ་ལ་འདི་ང་ཐེངས་མ་གཉིས་གསུམ་བཅར་ཡ་བྱུང་སོང་། འདི་དངོས་གནས་ཁོ་རང་ཧང་སང་ཡ་གི་སྤུས་དག་པོ་དཔེ་མཛོད་ཁང་འདི་འདྲ་ཆགས་བསྡད་ཀྱི་འདུག་ཁོ་རང་རྣམ་པ་ཚོ་གི་སེམས་འཚབ་ཅིག་ག་རེ་གནང་གི་འདུག་ལབ་ན། ཁོ་རང་ཚོ་གི་སློབ་ཕྲུག་ད་མཐོ་སློབ་སློབ་ཕྲུག་དེ་འདྲ་ལ་དེ་ནང་ལ་ག་ལབ་དགོས་རེད། འཛུལ་ཞུགས་གནང་ཡ་དེ་འདྲའི་ཐོག་ནས་ཕྱག་དངུལ་འདི་ཡའི་སྒོར་མོ་300་ཅིག་ཟླ་བ་ལ་དེ་འདྲ་ཅིག་གནང་གི་ཡོད་ས་རེད་ལ། ཨ་ནི་ཁོ་རང་ཚོ་གི་དེ་འདྲ་བྱེད་དུས་མར་བཅར་མཁན་དེ་ནི་མང་ཆེ་རྒྱ་གར་སློབ་ཕྲུག་རང་ཅིག་ཕེབས་ཀྱི་འདུག་ང་ཚོ་བོད་པའི་སློབ་ཕྲུག་གི་ཆ་ཤས་ལེན་གྱི་མི་འདུག་གསུངས་ནས་ཐུགས་འཚབ་ཞིག་གནང་གི་འདུག་འདི་ངས་སྤྱིར་བཏང་ནས་མི་མང་ཚོ་ལ་འདི་འདྲས་ད་སློབ་ཕྲུག་རྣམ་པ་ཚོ་གིས་ངེས་པར་དུ་མཐུན་རྐྱེན་འདི་བེད་སྤྱོད་གནང་རོགས་གནང་ཞུ་ཡ་ཡིན། རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་དེ། དཔལ་ལྡན་ཚོགས་གཙོ་མཆོག Learning Disability དེ། ད་Learning Disability དེ་དེང་སང་གི་ཟས་སྤྱོད་ཡིན་ན་རེད། དེང་སང་གི་འཕྲུལ་ཆས་ཡིན་ན་རེད། གང་འགྲིག་གི་མེད་ན་དེ་ཏན་ཏན་དཀའ་ངལ་དེ་ང་ཚོ་གཅིག་པོ་མ་རེད། འཛམ་བུ་གླིང་ཡོངས་གྲགས་རེད། ངས་ཐེངས་མ་གཅིག་ལ་གུ་གུལ་ནང་བལྟས་པའི་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་ཨ་རི་ལ་བརྒྱ་ཆ་60་དཔལ་ལྡན་ཚོགས་གཙོ་མཆོག་stammer བྱས་ནས་འདི་འདྲས་ཆགས་ཀྱི་འདུག་འདི་འདྲས་ཞིག་ངས་མཐོང་སོང་། ད་ཁ་སང་ངས་གཅིག་ཞུ་ཡིན། ཤེས་རིག་ལས་ཁུངས་ལ་དམིགས་བསལ་གྱི་དགེ་རྒན་སློབ་སྦྱོང་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་Learning Disability གོ་རྟོགས་སྤེལ་མཁན་ཅིག་ཡོད་རེད། དེ་ཁོ་རང་བཅར་ནས་འདི་ཐབས་ལམ་བསྟན་གྱི་རེད། ད་རྒྱ་ཆེ་ས་གི་སྐྱོན་དུ་མ་ཤེས་ཅི། ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་སྤྲད་མཁན་ངོ་མ་དེ་ལག་ཐོགས་ཁ་པར་དེ་རེད། སྤུ་གུ་སློབ་སྦྱོང་ལ་འཐུས་ཤོར་བཏང་མཁན་ལག་ཐོགས་ཁ་པར་རེད་ཤག་སེམས་ཁམས་རིག་པ་དཀྲུག་མཁན་དེའང་ལག་ཐོགས་ཁ་པར་རེད་ཤག་ད་ང་ཚོ་ཡང་མཚམས་རེ་དཀྲུག་གི་འདུག་ཨང་ལག་ཐོགས་ཁ་པར། དེ་ཙང་ལག་ཐོགས་ཁ་པར་དེ་ང་ཚོའི་སློབ་གྲྭའི་ནང་ལ་ལྷག་པར་དུ་ཉལ་ཁང་ནང་ལ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ང་ཡོད་པའི་སྐབས་ལ་ཚང་མ་ཚོ་རུག་རུག་བཟོས་ནས་རེག་ཊར་གྱིས་ཉར་བཞུགས་རེད། གུང་སེང་སྐབས་ལ་ཕར་སྤྲད། ལག་ཐོགས་ཁ་པར་དམ་དྲག་ཞེ་པོ་ཅིག་ལག་ཐོགས་ཁ་པར་དེ་ད་སློབ་གྲྭ་ནང་དམ་དྲག་བྱས་ནས་ངའི་ཕ་མ་ཚོ་ལ་རེ་འདུན་ཞུས་མྱོང་། ཁྱེད་རང་ཚོ་ཊི་ཝི་གཟུགས་བརྙན་རླུང་འཕྲིན་བལྟས། ཁ་པར་ནང་གང་བྱུང་མང་བྱུང་ལྟ། བཤད། ཨ་ནི་སྤུ་གུ་ལ་ལག་ཐོགས་ཁ་པར་ལྟ་ཆོག་གི་མེད་བྱེད་ཆོག་གི་མེད་ལབ་ན་ཡོང་ཡ་ཡོད་མ་རེད། སྤུ་གུ་གི་ལག་ཐོགས་ཁ་པར་དེ་བེད་སྤྱོད་ལོག་པ་བཏང་དགོས་ཀྱི་ སྟངས་12་འགྲོ་གི་མེད་ན། ཕ་མ་ཚོ་གི་ལག་ཐོགས་ཁ་པར་དེ་ལ་བལྟས། སྟངས་འཛིན། སོ་སོ་རང་ལ་སྟངས་འཛིན་བྱེད། ཕྲུ་གུ་ལ་སོ་སོ་སྟངས་འཛིན་བྱས་ན་ཕྲུ་གུ་སྟངས་འཛིན་ཐུབ་ཀྱི་རེད། སོ་སོ་ཆུ་ཚོད་24་ཡར་ལངས་པ་དང་འདི་ལྟ་མ་ངེས་པ་འདི་ལྟ་བསྡད་ན་ཕྲུ་གུ་ལ་ག་འདྲས་བྱེད་ཐུབ་ཀྱི་རེད། དེ་ད་སྐོར་སྐྱོད་འགྲོ་བའི་ཁ་ལ་ཞུ་གི། ད་དུང་མ་འོངས་པ་སྐོར་སྐྱོད་གཅིག་ཞུ་གི་གཅིག་བཅར་བའི་སྐབས་ལ་ནན་པོ་གཅིག་ཕ་མ་དེ་ཚོ་ལ་ལམ་སྟོན་ཞུ་ཡ་ཡིན་ཞུ་ཡ་ཡིན་བ། ད་རྡ་ས་བོད་ཁྱིམ་གློ་བོ་ཊི་ཟེར་བའི་དཔལ་ལྡན་ཚོགས་གཙོ་མཆོག་ད་མ་བྱས་པ་བྱས་ན་མ་གཏོགས་དཔལ་ལྡན་ཚོགས་གཙོ་མཆོག་གློ་བོ་ཊི་ཟེར་བའི་འདི་ང་ཚོ་ད་ཁ་སང་ངས་ཞུས་པ་ནང་བཞིན་རེད། གློ་བོ་ཊི་ཟེར་འདི་ག་ས་ད་རྡ་ས་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད། འདིའི་སྐབས་དེ་ང་ཚོ་འདིའི་སྐོར་གྲོས་བསྡུར་བྱུང་བ་རེད། ད་རྒྱ་གར་ནང་ལ་སློབ་གྲྭ་དེ་འདྲ་མང་པོ་ཡོད། ད་International School ཟེར་དཔལ་ལྡན་ཚོགས་གཙོ་མཆོག་ཕ་གིར་དེ་ངས་མང་པོ་ཅིག་ཕ་གིར་འཕྲོ་བརླག་འགྲོ་གི་ཟེར་ཚུར་བཏང་མི་སུ་རེད་ལ་ཡང་ཡོད་ག་ས་ག་རེ་མེད་ཡོད། ད་འདི་ག་སོ་རེད། མི་སུ་རི་རྡ་ས་བོད་ཁྱིམ་གྱི་དེ་འདྲའི་འཆར་གཞི་གླེང་པའི་སྐབས་ལ་ངས་འདིའི་སྐབས་དེ་ག་རེ་ཞུས་པ་ཡིན་ཟེར་ན། ད་ཧོབ་ཁ་ལ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་དེ་གཅིག་ལ་བཙུགས་མ་གནང་། འཛིན་གྲྭ་བཞི་པ་བཙུགས་ན་སྔོན་ལ་དཔེ་མཚོན་བཞི་པ་བཙུགས་ན་བཞི་པའི་ནང་ལ་ཕྲུ་གུ་20 30་བཅས་ལོ་ཚད་གཅིག་པ་བྱས་པ། ཕ་མ་གི་མོས་མཐུན་ཡོད་པ་ཕ་མ་གི་འདོད་པ་ཡོད་པ་སྔོན་ལ་གོམ་པ་རེ་རེ་རེ་སྤར་མ་གཏོགས་རྒྱུགས་ཤར་ལ་འཆར་གཞི་མ་གླེང་། ད་འཛིན་གྲྭ་བཞི་པ་དེ་ཚོ་འཛིན་གྲྭ་ལྔ་པ་འགྲོ་གི་རེད། ལྔ་པའི་རྗེས་ལ་ཡང་བསྐྱར་གླེང་། ད་འདི་ཡག་པོ་བྱུང་སོང་ན་ཏན་ཏན་ཕྱི་རྒྱལ་ཡུལ་གྲུ་ཁག་བཏང་མཁན་མང་དུ་མང་དུ་འགྲོ་གི་རེད། འདི་འཛིན་སྐྱོང་དང་སློབ་སྦྱོང་ཏག་ཏག་སྤྲད་མ་ཐུབ་ན་ཡོད་པ་དེ་ཡང་མར་འཐེན་འགྲོ་གི་རེད། ད་གཟབ་གཟབ་གནང་དགོས་རེད་ཞུ་རྒྱུ་བྱུང་། ད་སྲོང་བཙན་དཔེ་མཛོད་ཁང་ལ་བོད་པའི་མཐོ་སློབ་ཀྱི་སློབ་ཕྲུག་དེ་ཚོ་འཇུག་པ་ན་ད་ཁོ་རང་ཚོ་རང་གི་དེ་དཔེ་དྲ་རྒྱ་ནང་ལ་མང་ང་དེ་དཔེ་མི་སྲིད་ཕན་ཐོགས་པ་དེ་འདྲའི་ཅིག་ཁོ་རང་ཚོ་གི་གནང་ཐུབ་པ་རེད་ཟེར། རང་བཞིན་གྱི་འཛུལ་མཁན་མང་དུ་འགྲོ་གི་རེད། ཨ་ནི་མཐོ་སློབ་སློབ་ཕྲུག་ལ་སྐད་བཤད་པའི་སྐབས་ལ་ངས་ཏན་ཏན་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་དེ་ལྷག་བསམ་རྣམ་དག་གི་བཀའ་མོལ་རེད། ངས་ཡང་ཏན་ཏན་ཁོ་རང་ཚོར་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཞུ་དེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་དང་འབྲེལ་བའི་ཐོག་ལ་ཡ། དང་པོ་དྲི་བ་འདི་ངས་གསལ་པོ་ཕུལ་གྱི་ཡིན། ཕྱི་རྒྱལ་ཁག་ལ་ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭ་ལ་ཡ་སློབ་དེབ་དེ་ཚོ་ཁག་བསྐུར་གྱི་ཡོད་ཟེར་ནས་གསུང་གི་འདུག་དེ་བསྐུར་བ་དེ་ཚོ་དེ་ནས་ཕྱི་རྒྱལ་ས་གནས་ག་བ་ག་བ་ལ་བསྐུར་ཡོད་མེད་དེ་དང་། བསྐུར་བའི་སྐབས་སུ་ཨ་ནི་བཏང་གླ་མ་གཏོགས་སློབ་དེབ་ཀྱི་གླ་ཆ་ལེན་གྱི་ག་ཚོད་མེད་པའི་བཟོ་འདྲ་ཅིག་སོང་སོང་། དེ་ཡིན་དུས་ས་གནས་ཁ་ཤས་ཅིག་ལ་ཡང་སློབ་དེབ་ཀྱི་རིན་པ་ལེན་བདེ་བའི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་ལེན་གྱི་ཡོད་ཟེར་ནས། ཌོ་ལར་7་དེ་འདྲ་སྤྲད་དགོས་ཡ་དེ་འདྲ་ཡོང་གི་འདུག་ཟེར་ནས། དེ་འདྲའི་ཡང་ས་གནས་བཤད་ཀྱི་འདུག་དེ་ཡིན་ཙང་ཕྱི་རྒྱལ་ཁག་ལ་སློབ་དེབ་བཏང་བ་དེ་ཚོ་ལ་སྦྲག་གླ་མ་གཏོགས་ཨ་ནི་དེབ་རིན་ལེན་གྱི་ཡོད་དམ་མེད་ཟེར། དེ་གསལ་པོ་གཅིག་གསུང་རོགས་བྱེད། དེ་ནས་དྲི་བ་གཉིས་པ་དེ། ད་སྔས་མ་ངས་བཀའ་ཤག་སྔས་མ་ནས་དེ་འབོད་སྐུལ་དུ་ཞུ་བསྡད་ཀྱི་ཡོད། ད་ང་རང་ཚོ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་པ་མང་བ་ཆགས་ཡོང་དགོས་དུས། དེ་ནས་རྒྱ་བལ་འབྲུག་གསུམ་ལ་ཡོད་པ་ནང་བཞིན་ཅིག་མ་བྱུང་བ་ཡིན་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཞི་རིམ་གྱི་སློབ་གྲྭ་ཅིག་བཙུགས་ཐུབ་ཡ་དགོངས་པ་ཅིག་བཞེས་ཡ་གི་དུས་ཚོད་ལ་བབས་བཞག་ཟེར་བྱས་ནས་ཞུ་བསྡད་ཀྱི་ཡོད། སྔས་མ་ཡིན་པ་ཡིན་ན་ད་དེ་བསམ་ཚུལ་ཡག་པོ་རེད་དེ། ཡིན་ན་ཡང་ལག་ལེན་བསྟར་གི་འགྲོ་ན་ད་ལྟ་ཁག་པོ་འདྲ་ཅིག་རེད་གསུང་གི་འདུག་ད་ཡིན་པ་ཡིན་ན་འདི་སྔོན་ལ་ཨ་ནི་ཤེས་རིག་བཀའ་བློན་གྱིས་འདི་བསམ་ཚུལ་ཡག་པོ་འདུག་ངས་ད་ཐག་ཆོད་ལྟ་གི་ཡིན་ཟེར་ནས་བཀའ་བཞེས་གསལ་པོ་ཞེ་པོ་ཅིག་གནང་སོང་། དེ་ཡིན་དུས་ངས་དེ་ལ་དྲི་བ་ལ་ད་ལྟ་ཁྱེད་ཀྱིས་དེ་ག་འདྲའི་འདྲ་ཅིག་གཟིགས་ཀྱི་ཡོད། ལག་བསྟར་བྱེད་ཐུབ་ཡ་ཅིག་རེད་འདུག་དེ་ཨ་ནི་མི་ཐུབ་ཡ་ཅིག་རེད་འདུག་ད་མི་ཐུབ་ཡ་ཅིག་ད་ཡིན་གྱི་རེད་དེ། ཡིན་ན་ཡང་ཨེ་ཐུབ་མི་ཐུབ་ཅིག་ངེས་པར་དུ་ལྟ་དགོས་ཡ་གི་གནས་སྟངས་ཅིག་ཆགས་འདུག་ཟེར། དེའི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་ཟེར་ནས་དྲི་བ་གཉིས་པ་དེ་དེ་ཡིན། ད་དེ་ངས་ག་དུས་ཡིན་ན་དེ་ཞུ་བསྡད་དགོས་ཡ་གི་རྒྱབ་ལྗོངས་འདྲ་བོ་དེ་ཞིག་ཞུས་པ་ཡིན་ན། ད་ང་རང་ཚོ་ བཙན་བྱོལ་ནས་གནས་པའི་རིང་དེ་ལ་ང་རང་ཚོ་བོད་ཀྱི་སྐད་ཡིག་པའི་བདག་པོ་ཡག་པོ་ཅིག་རྒྱབ་མ་ཐུབ་པ་ཡིན་ན། དེ་ནི་ང་ཚོ་བཙན་བྱོལ་ལ་གནས་པའི་གནས་གོ་མ་ཆོད་པ་འདྲ་བོ་ཆགས་ཀྱི་རེད། ད་ཆོས་རིག་གཞུང་གཉིས་དེ་རྩ་ཆེ་ཤོས་རེད། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དང་དགོན་སྡེ་ཁག་ནས་གང་ལྟར་འཐུས་ཤོར་མ་འགྲོ་བ་ཅིག་ད་ལྟའི་ཆ་ལ་གནང་བསྡད་ཀྱི་ཡོད་རེད། ད་རིག་གཞུང་གི་ཐོག་སྐད་ཡི་གེ་གི་ཐོག་ནས་ད་སློབ་གྲྭ་གི་ཐོག་ལ་ཡིན་ན་སློབ་གྲྭ་ཉུང་རུ་འགྲོ་གི་ཡོད་རེད། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་སྤུ་གུ་མང་རུ་ཡོང་གི་ཡོད་རེད། ང་ཚོ་བཙན་བྱོལ་ལ་གནས་བསྡད་མཁན་དེ་མང་ཆེ་བ་གྲྭ་བ་བཙུན་མ། ཡང་མི་སྐྱ་ཡིན་ན་ཡང་མིན་ན་སློབ་ཕྲུག་རེད། སློབ་ཕྲུག་དེ་ཚོ་འཛིན་གྲྭ་ཐོན་ཚར་བའི་རྗེས་ལ་ཧ་ལམ་ཕྱི་རྒྱལ་འགྲོ་མཁན་རེད། བརྒྱ་ཆ་མང་ཆེ་བ། དེ་མ་ཡིན་པ་དེ་ཚོ་ནི་སྤོ་རྨོ་དེ་ཚོ་རེད། དེ་ཚོ་ལ་ད་ཡང་བསྐྱར་ཕྲུ་གུ་ནི་སྐྱེ་ཡ་མེད་རེད། དེ་ཡིན་དུས། ང་རང་ཚོ་མ་འོངས་པའི་སློབ་ཕྲུག་གི་ཁ་ཕྱོགས་སློབ་གྲྭ་གི་ཁ་ཕྱོགས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་ཅིག་དགོངས་པ་རྒྱ་ཆེན་པོ་ཅིག་བཞེས་དགོས་ཀྱི་འདུག་མ་གཏོགས། འདི་ནས་སློབ་ཕྲུག་རྫོགས་སོང་དེ་ནས་སྐད་ཡིག་བདག་པོ་རྒྱག་མཁན་མེད་པ་འདྲ་བོ་ཞིག་ནས་གཡུག་ཡ་ཡིན་ན། དེ་ནི་ང་ཚོ་བརྒྱ་ཆ་100་ཐམ་པ་བཙན་བྱོལ་ནས་སྐད་དང་ཡི་གེ་ཨ་ནི་འཐུས་ཤོར་ཆེན་པོ་ཅིག་ལ་འགྲོ་ས་རེད། ད་ངས་འདི་རྡོག་རྡོག་འདྲ་བོ་ཞུས་ན་ཡག་ས་རེད། དེ་མ་གཏོགས་ཡང་སྐུ་ངོ་གི་ཕ་གི་ལ་དྲི་བ་དེ་རྙོག་འགྲོ་ན་ཡང་འགྲེལ་བཤད་རྒྱག་མང་འགྲོ་ན་དེ་སྐུ་ངོ་ལ་གོ་ལེ་འདུག་དེ་ཡིན་དུས་སྒང་ལ་ཡང་སྐུ་ངོ་གི་དེ་འདྲས་ཅིག་གསུངས་སོང་། ག་རེ་ཟ། ལྷག་པ་ཚེ་རིང་ཚོགས་ཁང་ནང་ནས་ག་རེ་ཟ། ཚོགས་ཁང་ནང་ནས་གསར་འགོད་གསལ་བསྒྲགས་རྐྱང་མ་བྱུང་ཟེར་གསུང་ཡག་ཅིག་གསུངས་སོང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་དེ་འདྲའི་གི་གཞི་རིམ་སློབ་གྲྭ་ཅིག་བཙུགས་ཐུབ་ན་ཏན་ཏན་ལྷག་པ་ཚེ་རིང་ཚོགས་ཁང་ནང་ལ་གསར་འགོད་གསལ་བསྒྲགས་བསྐྱངས་ན་བསྐྱངས་རན་ཡོད་རེད། ལར་ནས་སྐུ་ངོ་མཆོག་གིས་དེ་ནས་ཅིག་ད་མི་ལ་ཕར་བལྟ་ན་ཡོད་རེད་ཚུར་བལྟ་ལ་ཡོད་མ། ང་མི་ལ་དམིགས་འཛུགས་བྱས་ནས་ཁྱོན་ནས་གསུང་གི་མེད་གསུང་གི་འདུག་དེ་ཡང་བཀའ་མོལ་དེ་ཚོའི་རིགས་དེ་ཡང་མ་གསུངས་ན་ཡག་པོ་འདུག་ལྷག་པ་ཚེ་རིང་ཚོགས་ཁང་ནང་ལ་ཡ། སྐབས་གཅིག་ལ་ཡ་དམིགས་བསལ་གྱི་གསར་གཏོད་ཀྱི་ལས་ཨ་ནི་ཤེས་ཡོན་གྱི་ཐོག་ལ་ཕྱག་ལས་ཆེན་པོ་གནང་རྒྱུ་ཅིག་སྔོན་མ་གཅིག་ལ་ཅིག་བྱུང་མྱོང་བ་རེད། ད་ད་ལྟ་ཡིན་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཞི་རིམ་སློབ་གྲྭ་ཅིག་བཙུགས་ཐུབ་ན་གནང་ན་འགྲིག་གི་རེད། མ་གཏོགས་ཡང་དེ་འདྲས་ཀྱི་བྱེ་བྲག་པ་ལ་མཛུབ་གུ་བཙུགས་ན་འགྲིག་གི་མི་འདུག་གསུང་མཁན་གསུང་མཁན་ལ་ཨ་ནི་བཀའ་མོལ་གནང་དུས་སྒང་ལ་བྱེ་བྲག་པ་ལ་མཛུབ་གུ་བཙུགས་བསྡད་ན་ཡག་པོ་མི་འདུག་བྱས་ནས་ཡང་དེ་ཅིག་གཞེན་སྐུལ་གྱི་ཚུལ་དུ་ཞུ་གི་ཡོད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་སྐད་ཆ་ལན་བརྒྱབ་ན་རྫོགས་ཐུབ་ཀྱི་རེད། ཨ་ནི་ང་མགོ་མ་ཚོས། ངས་དངོས་གནས་དྲང་གནས་དེ་ཞུས་པ་ཡིན། མཛུབ་གུ་སུ་གཅིག་ལ་བཙུགས་མེད། ང་རང་མ་བྱས་པ་དེ་བྱས་མེད། བྱས་པ་དེ་བྱས་ཡིན། ད་འདི་གོ་རྒྱུ་མང་པོ་ཞིག་བཏང་། ང་ལ་དྲི་བ་བཏང་པ་དེ་ལན་བརྒྱབ་ཐུབ་འདུག་བསམ། ང་རང་གདེང་ཚོད་ཡོད། ད་དུང་ལན་བརྒྱབ་ཐུབ་མི་འདུག་མདོག་མདོག་དེ་ད་ང་ཧ་གོ་མེད་རེད་བ། ད་ཕྱི་རྒྱལ་ཁག་ལ་ཀློག་དེབ་དྲ་ལ་ཟེར་སོང་ཨ། ཤེས་རིག་པར་ཁང་ནས་མངགས་ཉོ་གནང་ནས་ད་ཀློག་དེབ་དང་སྙན་ངག་ཀློག་དེབ་དང་ཚང་མ་ཤེས་རིག་སྒྲུང་དེབ་དང་རིན་མེད་ཕུལ་གྱི་ཡོད་རེད། ཡིན་ན་བདག་ལ་དེ་ཁ་སང་ངས་ཞུས་ཡིན་པ། སུའུ་ཙེར་ལན་ནས་ཚེ་དབང་མུན་སེལ་གྱིས་བདག་ལ་100000་སློབ་གྲྭ་20། གཟའ་མཇུག་སློབ་གྲྭ་24་ལ་ཕན་པའི་དེབ་ཉོས་ནས་ཁོ་རང་རང་གིས་བདག་ལ་100000་འདི་བྱས་སོང་ཞུས་པ་ཡིན། ཡིན་ན་ཡང་ད་གང་ཞིག་ཞུ་ན་སེམས་ཀྱི་མེད་པའི་བཟོ་འདྲ་ཞིག་གང་ཞིག་མགོ་ཚོས་མ་སོང་། སྔོན་རྩིས་ཀྱི་ཟུར་ཟ་གསུམ་པའི་ནང་ལ་རྩིས་འགོ་ཡོད། ཏན་ཏན་ང་ཚོའི་ཀློག་དེབ་རྩིས་གཞི་དེ་རིན་མེད་རེད། བདག་ལ་རྩིས་གཞི་དེ་སྤྲད་དགོས་རེད་ཞུ་བ་ཡིན། ད་འདི་ཚར་བ་ཅིག་ད་གཞི་རིམ་སློབ་གྲྭ་བཙུགས་དགོས་པ། ད་གཞི་རིམ་སློབ་གྲྭ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤུ་གུ་ཞེ་དྲག་སླེབས་བསྡད་ཙང་གཞི་རིམ་སློབ་གྲྭ་བཙུགས་ཡག་གི་དཔལ་ལྡན་སྲིད་སྐྱོང་མི་ནི་སོ་ཊ་ཕེབས་པའི་སྐབས་ལ་Chartered School ཟེར་ཡག་ཅིག་བཀའ་མོལ་ཐེངས་མང་པོ་ཅིག་གནང་སོང་། ད་ལྟ་ཡང་ད་Chartered School བཙུགས་པ་འདྲ་བྱས་ན་བཙུགས་ཆོག་ཡག་གི་འདི་ག་ཚོད་རེད། ཨིན་ཇི་ནང་ལ་རེ་ཇིས་ཊར་བྱེད་ཆོག་མ་ཆོག་འདི་ས་གནས་ས་ཐོག་གི་འགན་དབང་དེ་ལ་གཟིགས་དགོས་ཀྱི་རེད། བཙུགས་པ་འདྲ་བྱས་ན་དངོས་གནས་དྲང་གནས་བོད་པའི་སྤུ་གུ་ག་ཚད་འདི་ནང་བཏང་ས་རེད། 1991་ནས་ཕེབས་མཁན་ཚང་མ་གི་ཁ་གཅིག་གྲགས་འདིའི་ནང་ལ་དགེ་རྒན་མང་པོ་ཡོད། ཕྱི་རྒྱལ་འགྲོ་ཡ་དེ་སྤུ་གུ་དེ་གི་མ་འོངས་མདུན་ལམ་གྱི་ཆེད་དུ་འགྲོ་གི་ཡིན་ཟེར་ཁ་གཅིག་གྲགས་རེད་ད། ད་ཕྱི་རྒྱལ་ལ་ཨ་རིའི་སློབ་གྲྭ་ལ་བཏང་ཡིན་འགྲོ་ན་ཨ་རི་སླེབས་ཚར་ནས་ད་བོད་པའི་སློབ་གྲྭ་བཙུགས་ཡིན། བཏང་ལབ་ན་བཏང་མཁན་ཡིན་ན་དེ་ཡག་ཤོས་རེད། བཏང་མཁན་མེད་ན་བཙུགས་ནས་ག་རེ་ཕན་གི་རེད། དེ་ཕ་མ་གིས་མོས་མཐུན་བྱས། ས་གནས་ས་ཐོག་གི་སྒྲིག་གཞི་ཏག་ཏག་བསྡད་ཡོད་པ་འདྲ་ཅིག་འདི་ཡིན་དང་ཡིན། ཨ་ནི་ལྷག་པ་ཚེ་རིང་ཚོགས་ཁང་ལ་གསོལ་རས་ཞུ་ཆོག་ཅེས་ངས་མི་སུ་གཅིག་ལ་དམིགས་ནས་ལྷག་པ་ཚེ་རིང་ཚོགས་ཁང་ལབ་མེད། ཡིན་ན་གང་ཤེས། གང་གོ་གི་ན་མགོ་མ་ཚོས། དངོས་གནས་མགོ་མ་ཚོས། ཚོར་བ་རྣོ་པོ་ཞེ་པོ་སྐྱེས་ས་རེད་ད། སྐད་ཡིག་བདག་པོ་རྒྱབ་ཡ་བརྡབ་དགོས་རྒྱུ་ནི། སྐད་ཡིག་བདག་པོ་སློབ་གྲྭ་གཅིག་པོ་བརྒྱབ་ན་འགྲིག་གི་མི་འདུག་ཐག་གིས་ཕུལ་ཡ་ང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་འདུག་ཁ་སང་ཁ་ཉིན་རང་ཉིད་ཞུ་ཡིན་པ། ཁྱིམ་ཚང་སློབ་གསོ་ཟེར་བོད་སྐད་རྒྱབ་ཡ། ཕྱི་རྒྱལ་ཡུལ་གྲུ་ཁག་གི་ཕ་མ་ལ་ངས་ལན་བཏང་ཡིན། ཁ་སང་ཞུ་ཡིན། ཡང་བསྐྱར་ཞུ་ཆོག་ཅེས། ཕྱི་རྒྱལ་ཡུལ་གྲུ་ཁག་གི་ཕ་མ་ལ་ང་ག་ཅི་ལན་བཏང་ཡིན་ཟེར་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་པས། དེ་བོད་སྐད་དེ་བརླག་འགྲོ། བོད་སྐད་ཚབས་ཆེན་པོ་རེད། ཤེས་རིག་ལས་ཁུངས་ག་རེ་བྱེད་པ་ཟེར། ཤེས་རིག་ལས་ཁུངས་ཀྱིས་ཀློག་དེབ་དང་སྒྲུང་དེབ་དང་། ད་ག་ནང་བཞིན་མང་པོ་ཞིག་མཐུན་རྐྱེན་སྦྱར་ཐུབ་ཀྱི་རེད། དངོས་གནས་ད་ལྟ་ཤོག་ཚད་གཉིས་ལྡན་གསུམ་ལྡན་གྱི་འགུལ་བརྙན་བརྒྱད། ཤོག་ཚད་གཉིས་ལྡན་གྱི་འགུལ་བརྙན་12། བྱིས་པའི་གླུ་གཞས་འགུལ་བརྙན་24། སྒྲུང་དེབ་དྲ་དེབ་56། དེ་ལས་ལྷག་ས་གང་བྱེད་དགོས་ད། ད་འདི་ཡོད་པ་དེ་ལྟ་དགོས་པ་རེད། ཡོད་པ་དེ་བེད་སྤྱོད་གཏང་དགོས་པ་རེད། ང་ཡང་གསར་འགོད་པ་སྐད་ཆ་དེ་དྲིས་པའི་སྐབས་ལ་ངས་ག་རེ་ཞུས་པ་ཡིན། དེ་འདི་ཞུས་པ་འདྲ་བྱས་ན། ཤེས་རིག་ལས་ཁུངས་ཀྱི་མཐུན་རྐྱེན་དེ་ཚོ་ཚང་མ་སྦྱར་ཡོད། ད་ཕ་མ་རང་ཉིད་ཀྱིས་སོ་སོའི་ཁྱིམ་ཚང་ནང་ལ་བོད་སྐད་རྒྱབ། བོད་སྐད་རྩ་ཆེན་པོ་ཡིན་ཁ་ནས་གཅིག་པོ་བཤད་ན་འགྲིག་ཡ་ཡོད་མ་རེད། བོད་སྐད་རྩ་ཆེན་པོ་ནི་བོད་སྐད་རྒྱབ་དགོས། ཁྱིམ་ཚང་ནས་ཕར་ཕྱི་ལོགས་སློབ་གྲྭ་ཕྱིན་པའི་ཁོར་ཡུག་དེ་ཁ་ཁ་རེད། ཨིན་ཇི་རྒྱག་གི་རེད། ཧྥ་རན་སི་རྒྱག་གི་རེད། སུད་སི་རྒྱག་གི་རེད། ཁྱིམ་ཚང་ནང་ལ་ཕ་མ་བོད་སྐད་མ་ཤེས་མཁན་སུ་ཡོད་རེད། ད་བོད་སྐད་རྩ་ཆེན་པོ་ཡིན། མ་ཎི་གྲངས་ཀ་བྱེད་ན་མ་བྱེད་ན་བོད་སྐད་མ་སྐྱོན་པ་འདྲ་བྱེད་ན་གང་ཕན་གི་འདུག་འདི་སུའི་ལས་འགན་རེད། ད་རྒྱ་གར་ནང་ལ་ལྟ་དང་། རྒྱ་གར་གྱི་ཕ་མ། ང་ཚོ་ང་སློབ་སྤྱི་ཡིན་པའི་སྐབས་ལ་མོན་གྷོ་ཁྲིད་ག་པར་ཕྱིན་པ་འདྲ་ཕ་མ་ཚོགས་འདུ་རྒྱས་འཛོམས་ཚོགས་འདུ་དེ་ཐེངས་མ་དྲུག་ཚོགས་པར་ད་ཕ་མ་གི་དཀའ་ངལ། ང་ཚོ་སློབ་གྲྭའི་དཀའ་ངལ་ཕར་ཚུར་གྱིས་བཤད་ནས། ངས་ཕ་མ་ཚོ་ལ་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རང་ཚོ་བོད་སྐད་གཙང་མ་རྒྱབ་དང་། བ་ར་བ་ཇི་དང་སབ་ཇི་དང་འདྲ་མ་འདྲ་18ཅིག་ལབ་བསྡད་ན། བོད་སྐད་རྩ་ཆེན་པོ་ཡིན་ཁ་ནས་ལབ་རྒྱབ་ཡག་དེ། སབ་ཇི་དང་བ་ར་བ་ཇི་རྐྱང་བཤད་ན། པུ་ར་དང་ད་དུང་པུ་ར་ཡང་ཡོད་ད། དེ་འདྲའི་ཤ་སྟག་ཤ་སྟག་ཤེས་རིག་ལས་ཁུངས་གང་བྱེད་དགོས་ད། བོད་སྐད་རྩ་ཆེན་པོ་ཡིན་པ་དངོས་གནས་ཤེས་ཀྱི། བོད་སྐད། ད་ལྟ་ཡང་ངའི་སློབ་གྲྭ་ཕྲུ་གུ་ལ་ང་ལོ་འདི་ག་ཚད་སླེབས་ན་ངས་བོད་ཡིག་སྦྱང་གི་ཡོད། བོད་སྐད་ཡག་པོ་རྒྱབ་ཡ་ཐབས་ཤེས་བཏང་གི་ཡོད། 2022དང་ད་ལྟ་ཕྱིན་ཏེ་ཡར་རྒྱས་ཕྱིན་མི་འདུག་གས། ཁོང་པ་ཤེས་ད་འོ་ཟེ་མ་སོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་གཅིག་ལ་ད་གསུང་གནང་དེ་དཀྱིལ་མ་དེ་ལ་ཞུས་མེད་ཡང་ཁོ་ཉེས་པ་ཆེན་པོ་ཅིག་བསགས་ཚར་སོང་སོང་རེད་ཅིག་འདུག་དེ་ཡོད་དེ་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་འདི་ཡིན། ཤེས་རིག་གི་དེ་ནི་དེབ་སྤྲད་རྒྱུ་དེ་ཚོ་ནི་སྦྲག་ལག་མ་གཏོགས་རིན་མེད་གནང་ཡིན་ཟེར་ནས་ཁ་སང་ཤེས་རིག་བཀའ་བློན་གསུངས་ཡོད་ས་རེད། འདི་དུས་ང་མེད། དེ་ལ་བརྟེན་ནས་དེ་ནས་ཕྱི་རྒྱལ་གྱི་བོད་རིགས་ཚོགས་པ་མང་པོ་ཅིག་ནང་ལོགས་རྙོག་དྲ་སླེབས་བསྡད་ཤག་ག་རེ་རྙོག་དྲ་སླེབས་བསྡད་ལབ་ན། ཨ་ནི་ཤེས་རིག་བཀའ་བློན་གྱི་དེབ་ལ་རིན་པ་ལེན་གྱི་མིན་ཟེར་གྱི་འདུག་དོན་གཅོད་ལས་ཁུངས་ཀྱི་དེབ་རེ་རེ་ལ་ཌོ་ལར་7་7་ད་དེ་འདྲ་ལེན་སོང་ས་ནས། དེ་ཡིན་དུས་གང་ལ་ད་དེ་མ་རེད། ད་དོན་གཅོད་ལས་ཁུངས་ཟེར་བ་མ་རེད། ད་བོད་རིགས་ཚོགས་པ་ཁྱོད་རང་ཚོ་ལེན་སོང་། ད་དེ་ག་རེ་ལབ་དུས་བོད་རིགས་ཚོགས་པས་མ་རེད། དོན་གཅོད་ལས་ཁུངས་ལེན་སོང་ལབ་ནས་ད་དེའི་བར་དུ་ལ་འཁྲུག་བསྡད་ཡོད་རེད། ད་དེ་ཡིན་དུས་ད་ཤེས་རིག་གི་ལེན་གྱི་མེད་པ་དེ་གསལ་བོ་ཆགས་འགྲོ་ན་ཁོ་རང་ཚོ་བར་དུ་ལ་སྦྲག་ལག་དེ་མ་གཏོགས་ཨ་ནི་ལེན་གྱི་མེད་སོང་བ་ར། ཁོ་ཚོ་ཕ་གི་ལ་སྦྲག་ལག་དེ་འདྲས་ཅིག་ལེན་གྱི་འདུག་དེབ་རེ་ལ་ཌོ་ལར་དེ་རེ་ལེན་སོང་། དེ་ཡིན་ཙང་ཨ་ནི་ཕ་མ་དེ་ཚོས་སྤྲད་ཚར་ཡིན། བོད་རིགས་ཚོགས་པ་ལ་རྙོག་དྲ་བཤད། བོད་རིགས་ཚོགས་པས་ ཨ་ནི་དོན་གཅོད་ཀྱིས་གླེང་སོང་། དེ་ཤེས་རིག་གིས་གླེང་པ་ཟེར། གང་ལྟར་ཤེས་རིག་བཀའ་བློན་ཁ་ས་བཀའ་མོལ་གནང་བ་དེ་ལ་བརྟེན་ནས་ས་གནས་ལ་འཁྲུག་ཐེབས་བསྡད་ཤག་དེ་གསལ་བོ་བཟོ་ཡ་རང་གི་ཆེད་དུ་ཞུས་པ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གསུང་ཡ་འདུག་པས། དཔལ་ལྡན་ཚོགས་གཙོ་མཆོག་ད་ངའི་ལབ་པ་དེ་ང་སྐྱག་རྫུན་མེད། བདེན་པ་བདེན་རྐྱང་ཕུལ་གྱི་ཡིན། ད་དྲ་ལག་ཁོ་རང་ཚོ་ཕུལ། ད་དེབ་དེ་ཕ་གིར་སླེབས་ཚར་ནས་དོན་གཅོད་དང་བོད་རིགས་ཚོགས་པ་རྙོག་གླེང་བྱུང་ན་ཤེས་རིག་ལས་ཁུངས་འགན་ག་འདྲས་ལེན་དགོས་རེད། དེ་ངས་གསལ་པོ་བཟོ་བ་དེ་གཞུག་མ་སྐོར་སྐྱོད་ཕེབས་པའི་སྐབས་ལ་ཁོ་རང་ཚོ་གསུངས་བཤད་ན། ཨ་ནི་ག་སོག་རེད། ཕྱི་རྒྱལ་ལ་ཕེབས་མཁན་ང་ཚོ་བཀའ་ཤག་ནས་ཕེབས་མཁན་དེ་ཚོ་ལ་ངས་མངགས་ཤིག་གི། དེ་བདེན་པ་བདེན་རྐྱང་ཅིག་ཞུ་ཡས། ཕ་གིར་ཁོང་ཚོ་རྒྱབ་འདྲེ་ཤོར་ན་ཤེས་རིག་ལས་ཁུངས་འགན་མེད། དཔལ་ལྡན་སྲིད་སྐྱོང་མཆོག་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་འདེམས་རིས་མེད་ཀྱི་ཕུད་ས་གནས་དོན་གཅོད་ཀྱི་རིན་པ་ལེན་གྱི་ཡོད་ན་དེ་འགན་དེ་ཡིན་གཅིག་མིན་ཤེས་རིག་ལས་ཁུངས་འཁྱེར་དགོས་ཀྱི་མ་རེད་པས་ཟེར་བྱས་ནས་དེ་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གནད་དོན་གཅིག་གཉིས་ཅིག་སྒང་ལ་ཞུ་ཆོག་པ་ཞིག་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་ནང་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལྷག་ཡ་འདྲ་བོ་དེ་གཅིག་དེ་ད་ལྟ་རྡ་ཤོད་སློབ་གྲྭ་སློབ་འཇུག་བྱེད་ཡ་དེ་ཕྱི་རྒྱལ་ཕྲུ་གུ་རང་བྱེད་ཀྱི་རེད་པས། ཡང་རྒྱ་བལ་འབྲུག་གསུམ་ནང་ལོགས་ལ་བོད་པའི་སློབ་གྲྭ་མ་འགྲོ་བྱས་ཨིན་ཇི་སློབ་གྲྭ་འགྲོ་མཁན་ཚོ་བཅུག་གི་རེད་པས་ཞེས་ནས་དེ་གསུངས་སོང་། དེ་ད་ལྟ་གསལ་ཁ་ག་ཚོད་ཡོད་མེད་ཤེས་མ་སོང་། ཤེས་རིག་དེ་བོད་ཕྲུག་ཁྱིམ་སྡེ་རྡ་ས་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་ལ་བཀའ་འདྲི་ཞུས་བྱས་ལན་ཕུལ་ཆོག་པ་བྱས་ཟིན་ནས་དེ་བྱས་པ་ཡིན་ན་ཡང་བྱེད་སྟངས་ག་འདྲ་བྱེད་དགོས་ཡོད་མེད། ཁ་སང་སློབ་གྲོན་དེ་ད་ལྟ་གཏན་འབེབས་ཅིག་བྱས་བཞག་ཡོད་རེད། འགྲོ་སོང་དེ། ད་གིན་དེ་བ་ཅིག་གསུངས་སོང་། ཌོ་ལར་350་ཅིག་གསུངས་སོང་། ད་ངས་འདི་གསལ་བསྒྲགས་འདི་མཐོང་མ་སོང་། ད་ལྟ་རྩ་བའི་བོད་ཁྱིམ་ཀྱང་འདི་བཀའ་མོལ་བྱུང་། བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ཤེས་རིག་ལས་ཁུངས་དང་ང་ཚོ་ཚང་མ་མཉམ་དུ་འཛོམས་ནས་ད་ལྟ་རྡ་ཤོད་སློབ་གྲྭའི་གི་ཨ་ནི་མཐུན་རྐྱེན་འདི་ག་ཡར་རྒྱས་བཏང་ཡ་ལ་ཡང་ཨ་ནི་ད་ལོ་རོགས་དངུལ་མཐུན་རྐྱེན་སྦྱར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་གནས་སྟངས་དེ་རྗེས་གསལ་པོ་ཆགས་ཡོང་གི་རེད་ཞེས་ནས་ཞུ་ཡ་ཡིན། དེ་ཡང་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་རྒྱ་གར་སློབ་གྲྭ་ལ་འགྲོ་བསྡད་མཁན་དེ་འདྲ་དེ་བཏང་ཡ་ཡིན་པ་ཡིན་ན་ཨ་ནི་བོད་པའི་སློབ་གྲྭ་གཞན་པ་ལ་ག་རེ་བྱས་ནས་འགྲོ་གི་ཡོད་མ་རེད། དེ་ཟེར་ཡ་ད་ལྟ་དེ་དྲི་བ་མང་པོ་བྱུང་གི་རེད་བ། ཨ་ནི་དེའི་གི་སློབ་ཡོན་ཚང་མ་གཅིག་གྱུར་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ཚོ་ཕུལ་ཐུབ་ཀྱི་རེད་ཕུལ་ཐུབ་ཀྱི་མ་རེད། ཡང་རྒྱ་བལ་འབྲུག་གསུམ་ནང་ལ་ཡིན་ལབ་ནས་ཡང་སློབ་ཡོན་ཆག་ཡང་དགོས་ཡོད་གསུངས་པ་ཡིན་ན་ཨ་ནི་སློབ་གྲྭ་གཞན་པ་དང་དེ་ཚོའི་བར་ལ་གནས་སྟངས་ག་རེ་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་ཚོ་གནས་སྟངས་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་ཚོ་ད་ལྟ་བོད་ཕྲུག་ཁྱིམ་སྡེའི་ངོས་ནས་འདིའི་སྐོར་དེ་ལ་ང་གོ་བསྡུར་བྱུང་མ་སོང་། ད་ང་ཚོ་ད་ལྟ་བར་དུ་བཀའ་མོལ་བྱུང་ཡ་དེ་ཕྱི་རྒྱལ་ནང་ཡོད་མཁན་སློབ་མ་དེ་གས་དེ་ཚུར་བཏང་ས་གི་དེ་ཡང་ཨ་ནི་རྡ་ཤོད་སློབ་གྲྭ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་གངས་ཅན་སྐྱིད་གཤོངས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བཞུགས་གདན་འཇགས་ས་ཡིན་པའི་ཐོག་ནས་དེ་རང་བྱས་ན་ཞེས་གཞན་པ་ད་ས་ཆ་མང་པོ་ཞིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ཕྱི་རྒྱལ་ལ་ཡ་ད་ལྟ་གཞི་རིམ་སློབ་གྲྭ་སྐོར་དེ་བཀའ་མོལ་བྱུང་སོང་། དེ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ད་ལྟ་སྲིད་སྐྱོང་ཕེབས་ནས་ཕར་ཕྱིན་པའི་སྐབས་དེ་སྐད་བྱུང་ཡོད་པ་དེའི་སྐོར་དེ་གསུང་དུས་ཙམ་པ་དེ་ད་རིང་གྲོས་ཚོགས་ནང་ལ་ཏོག་ཙམ་ཅིག་གསལ་པོ་བྱས་ནས་ཞུས་བཞག་ན་བསམས་སོང་། ད་ལྟ་བར་དུ་ང་ཚོའི་བསམ་སྟངས་འདི་ཡ་Charter School་ཟེར་དཔལ་ལྡན་ཚོགས་གཙོ་མཆོག་མི་རིགས་གཅིག་གི་ཆེད་དུ་ད་དམིགས་བསལ་གྱི་སློབ་གྲྭ་བཙུགས་ཡ་དེའི་ནང་ལ་ཡ་བསླབ་གཞི་འདི་གའི་དེ་ཚང་མ་ལོ་མངའ་སྡེ་གཞུང་གི་གཏན་འབེབས་གཞིར་བཟུང་བྱས་ནས་འགྲོ་དགོས་འདུག་དེ་ང་ཚོ་Charter School་ཡིན། བོད་པ་རང་གི་ཆེད་དུ་ཡིན་ཟེར་ནས་བོད་ཡིག་གཅིག་པུ་བསླབ་ཡ་དང་དེ་ཆོག་གི་མི་འདུག Charter School་གི་འགྲོ་སྟངས་ད་ཨ་མི་རི་ཀ་ནང་ལ་འགྲོ་སྟངས་དེ་རེད་ཤག་ད་ཡང་ལུང་པ་གཞན་པ་ནང་འགྲོ་སྟངས་ག་འདྲ་ཡིན་མིན་ཡང་ང་ཚོའི་བསམ་པ་ལ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡོང་དུས་ཙམ་པ་ཚང་མ་ལོ་བོད་ཡིག་རྐྱང་རྐྱང་ནང་བསླབ་ཡ་གི་དེ་ཆགས་ཀྱི་རེད་བསམ་བསམ་དགོངས་པ་དེ་འདྲ་ཡོད་མ་སྲིད་པ་མ་རེད་བ། དེ་ཡིན་དུས་ད་ལྟ་མི་ནི་སོ་ཊ་ལ་ཡ་ཨ་ནི་Charter School་བཙུགས་ཡས་དེ་ད་དམིགས་བསལ་སློབ་གྲྭ་བཙུགས་ཡས་དེ་ག་དེ་ཨ་ནི་ཟླ་གྲགས་ལགས་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པའི་གི་དང་ཁོ་རང་ཚོའི་སྐོར་གཅིག་གི་འདུག་བྱས་ནས་འགན་བཞེས་བཞུགས་བཞག་ས་དེའི་བར་ལ་སྐད་ཆ་མང་པོ་འདུག་ད་ཡང་སློབ་གྲྭ་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་གནས་ན་འགྲིག་གི་ཡོད་དང་མེད། ཆོག་གི་རེད་མ་རེད། དེ་འདྲའི་གི་གནས་སྟངས་མང་པོ་ཞུ་བཞིན་འདུག་དེ་ཡིན་དུས་ན་ནིང་ཕྱི་ཟླ་11་ནང་ལ་མི་ནི་སོ་ཊ་ཕྱིན་པ་རེད། སྐབས་དེ་དུས་ཙམ་པ་ཨ་ནི་སློབ་གྲྭ་བཙུགས་ཀྱི་ཡིན་གསུང་མཁན་ཁོ་རང་ཚོ་མཉམ་དུ་ཚོགས་འདུ་ཟུར་དུ་ཚུགས་པ་ཡིན། གཞིས་ཆགས་བཙུགས་ཀྱི་ཡིན་ཟེར་མཁན་ཁོ་རང་ཚོའི་ཚོགས་འདུ་ཟུར་དུ་ཚོགས་པ་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་ད་ཕལ་ཆེར་ད་ལྟ་སྤྱི་ཟླ་3་པ་སླེབས་བསྡད་ཡོད་རེད། སྤྱི་ཟླ་3་པའི་ཟླ་མཇུག་ལ་བོད་ཀྱི་སློབ་གྲྭ་བཙུགས་ཀྱི་ཡིན་ཟེར་མཁན་ཁོ་རང་ཚོ་འབྲེལ་ཡོད་དེ་ག་དེ་ཚུར་ཕེབས་ཀྱི་ཡོད་རེད། ཨ་ནི་དེ་དུས་ཙམ་པ་ཡང་ང་ཚོ་མཇལ་བྱས་ད་ད་ལྟ་བར་དུ་གནས་སྟངས་ཁ་སང་སྤྱི་ཟླ་12་ཀྱི་ཚེས་16་བར་དུ་དུས་ཚོད་ཅིག་ཡོད་རེད། མངའ་སྡེ་གཞུང་ལ་སྙན་ཞུ་རྒྱག་ཡ་དང་དེ་འདྲས་ཀྱི་ད་དེ་འདྲས་རིམ་པ་མང་པོ་ཞེ་པོ་ཞིག་འདུག་ཁོ་སློབ་གྲྭ་ཅིག་བཙུགས་ཡ་ལས་སླ་པོ་མི་འདུག་བ། འདུག་བྱེད་དུས་ཙམ་པ་ལ་འདི་གས་དེ་ག་ཚོད་ཚར་སོང་། ཨ་ནི་འདིའི་བོད་མིའི་སྒྲིག་འཛུགས་ཀྱི་ཡང་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མི་དགོས་ཐོག་ནས་ཁོ་རང་ཚོ་འདུག་བཙུགས་བྱས། ཨ་ནི་བོད་པ་མང་ང་ཡོང་ཡ་དང་། ཡང་འདི་བོད་པའི་ཆེད་དུ་ཡིན་ཟེར་ནས་བོད་པ་གཅིག་པུ་སློབ་ཕྲུག་བཞག་ཡ་རེད་མི་འདུག་གཞན་པ་འཛུལ་གྱི་ཡིན་ཟེར་ན་འཛུལ་ཆོག་ཡ་དེ་འདྲ་རེད་ཤག་མ་གཏོགས་གཅིག་ཡང་འདི་འཛུལ་མ་ཆོག་ཡ་དེ་འདྲ་རེད་མི་འདུག་ཟེར་ནས། ད་སྒྲོམ་གཞི་འདྲ་བོ་འདི་དེ་འདྲ་ཡིན་པའི་ཆ་ནས་ཡང་མ་འོངས་པ་དམིགས་བསལ་སློབ་གྲྭ་བཙུགས་པ་རེད། ཡང་བོད་ཡིག་བསླབ་དགོས་མི་འདུག་ཟེར་ཡ་བཀའ་མོལ་དེ་འདྲ་ཡོང་མ་སྲིད་པ་དེ་འདྲ་མིན་པའི་སོང་ཙང་། ད་ང་ཚོ་དེ་འདྲ་དམིགས་བསལ་སློབ་གྲྭ་ཞིག་བཙུགས་པ་ཡིན་ན་ཡང་དེའི་རྐྱེན་བྱས་ནས་ང་ཚོ་གཟའ་མཇུག་སློབ་གྲྭ་དེ་ག་འདྲ་ཆགས་ས་རེད། དེའི་ཅིག་བསམ་བློ་ཞིག་བཏང་དགོས་འདུག་དེ་བྱེད་དུས་གཟའ་མཇུག་སློབ་གྲྭ་འདི་ཚོ་ད་དམིགས་བསལ་སློབ་གྲྭ་འདི་དང་མཐུན་རྐྱེན་ཅིག་ཡོད་པ་ཡིན་ན་དེ་མཉམ་དུ་གཟའ་སྤེན་པ་ཉི་མ་འཚོགས་ཡ་དང་། ད་དེ་ཚོ་ཚང་མ་ལོ་རེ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 ་བྱས་ནས་ང་ཚོ་བསམ་བློ་བཏང་གིན་བཏང་གིན་བྱས་ནས། ག་རེ་ཟེར་ན་ད་འཆར་གཞི་གསར་པ་བྱེད་དུས་ང་ཚོའི་ལམ་ཁ་ཆ་ཚང་དེ་ཤེས་ཀྱི་ཡོད་མ་རེད། གནས་ཚུལ་འདྲི་དགོས་ཡ་མང་པོ། ཤེས་དགོས་ཡ་མང་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་ཁོ་ཤེས་ཀྱིན་ཤེས་ཀྱིན་འགྲོ་གིན་འགྲོ་གིན་སྦྱང་གིན་སྦྱང་གིན་བྱས་བྱས་ད་ལྟ་འདུག་བྱས་འགྲོ་བསྡད་ཡོད་རེད་ཟེར་ནས། དེ་ཅིག་ཞུས་པ་དང་མཉམ་དུ་ད་གཞི་རིམ་ཟེར་དུས། གང་ལྟར་ང་ཚོ་ད་ལྟ་སྔོན་འགྲོ་གི་ད་འཛིན་གྲྭ་དང་པོའི་སྔོན་གྱི་ཡང་གནས་སྟངས་ཚོ་ག་འདྲ་ཆགས་ཀྱི་རེད་ཅེས་ཞུས་པ་ཡིན་ན། ད་ལྟ་མི་ནི་སོ་ཊ་ཆ་བཞག་གི་ཡིན་པ་ཡིན་ན་ད་གཞིས་ཆགས་ཅིག་བཙུགས་ཡའི་སྐད་ཆ་བཤད་ཀྱི་ཡོད་རེད། འདི་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་གལ་སྲིད་སྔ་འདོན་ཐབས་ཤེས་བྱེད་ཐུབ་པ་ཡིན་ན། སྔ་འདོན་བཏང་ཐུབ་པ་ཡིན་ན་ནི་སྔ་འདོན་མ་གཏོགས་ཡང་ཕུལ་ཡའི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། དེ་སྔ་འདོན་བཏང་ཐུབ་པ་ཡིན་ན་ནི་ཁོ་ཐུབ་ཡ་ཅིག་རེད་ཤག་སྔ་འདོན་བཏང་མ་ཐུབ་པ་ཡིན་ན་ཐུབ་ཡ་ཅིག་རེད་མི་འདུག་འོ་ནི་ས་ཆ་རྒྱ་ཁྱོན་དང་མི་ཚང་ག་ཚོད་ཤོང་གི་རེད། ཁང་པ་རེ་རེ་ག་ཚོད་རྙེད་ཀྱི་རེད་ཟེར་ཡ་དེ་ཚང་མ་འཆར་གཞི་བཟོས་ཤག་ད་འདི་འདྲའི་གི་ཡང་བོད་མི་མཉམ་རུབ་ཀྱི་བསྡད་ས་དེ་འདྲ་བཟོ་ཐུབ་པ་ཡིན་ན་དེའི་ནང་ལོགས་ལ་སྔོན་འགྲོ་དེ་ཡིན་གཅིག་མིན་གཅིག་བོད་ཡིག་ནང་བསླབ་ཡ་དེ་ཚོ་ང་ཚོ་ཏན་ཏན་བཟོ་ཐུབ་ཀྱི་རེད། ད་འདི་ང་ཚོ་བྱེད་ཐུབ་ཡ་ཅིག་རེད་ཤག་ཡིན་ནའི་ད་འདི་འདྲའི་གི་སྒྲིག་འཛུགས་ཅིག་བཙུགས་མ་ཚར་བར་དུ་ཅིག་གི་ཨ་ནི་ཕྲུ་གུ་ཚང་མ་ལོ་ད་འཛིན་གྲྭ་དང་པོ་སྔོན་གྱི་ལོ་6་ལས་ཆུང་ང་འདི་གས་དེ་ཚང་མ་ལོ་རུག་རུག་བཟོ་ཡ་དེ་ཨ་ནི་འདུག་སྡོད་ཁག་ཁག་ཡིན་དུས་ད་ལྟ་གཟའ་མཇུག་སློབ་གྲྭར་འགྲོ་བསྡད་མཁན་དེ་ག་མ་གཏོགས་ཅིག་གི་ཡོང་ཐུབ་ཀྱི་ཡོད་མ་རེད་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་དོན་གཅོད་ནས་དངུལ་ལེན་གྱི་འདུག་གསུང་ཡ་དེ་ང་ཚོ་རྩད་གཅོད་བྱེད་ཀྱི་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་དོན་གཅོད་ནས་དངུལ་ལེན་གྱི་འདུག་གསུངས་རེད་མ་གཏོགས་དོན་གཅོད་ག་གི་ཡིན་ཟེར་ནས་གསུངས་མ་སོང་། དེ་ཡིན་དུས་དོན་གཅོད་ནས་དངུལ་ལེན་གྱི་ཡོད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དོན་གཅོད་ཁེ་བཟང་ཟ་མཁན་མ་རེད། མི་མང་ལ་མཐུན་རྐྱེན་སྦྱར་མཁན་རེད། དེ་ཡིན་དུས་ཙམ་པ་ས་གནས་ག་བ་ལ་ཆགས་འདུག་དོན་གཅོད་ནས་དངུལ་ལེན་འདུག་ལེན་མི་འདུག་ལེན་ཡོད་ན་རྒྱུ་མཚན་ག་རེ་གི་ཐོག་ནས་ལེན་འདུག་ལེན་མེད་པ་ཡིན་ན་དེ་དངོས་ཡོད་གནས་ཚུལ་མ་ཡིན་པ་ག་རེ་ཆགས་ཀྱི་འདུག་དེ་ང་ཚོ་གྲོས་ཚོགས་དེ་མ་ཚོགས་སྔོན་ནས་ཡ་གསལ་བཤད་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་བགྲོ་གླེང་འདིའི་ཐོག་ལ་ཡ་ཆ་ཤས་ལེན་བྱས་བསམ་ཚུལ་ཁག་ཅིག་དང་དྲི་བ་ཟེར་ནའི་རེད། འབོད་སྐུལ་ཁག་ཅིག་ཞུ་ཡ་འདུག་ཆགས་བསྡད་ཡོད། དེ་ལངས་བསྡད་མཁན་སྤྱི་འཐུས་དེ་ཟླ་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ས་ཁུལ་ས་གནས་ཡུ་ཊ་ད་ག་ནང་བཞིན་ཁོ་ལོ་ར་ཌོ་ལ་ཡ་འདུག་བཅར་ཡ་གི་གོ་སྐབས་བྱུང་སོང་། སྐབས་དེ་དུས་ས་གནས་དེ་ཚོའི་གི་བོད་ཡིག་སློབ་གྲྭ་གཟའ་མཇུག་སློབ་གྲྭ་དེ་ཅིག་ལྟ་ཡ་དང་དེ་ཚོ་གི་གནས་བབ་ཅིག་ག་འདྲ་རེད་ཤག་ཅིག་ལྟ་ཡ་གི་གོ་སྐབས་ཅིག་བྱུང་བ་རེད། ད་ག་ནང་བཞིན་ལས་དོན་གཞན་དང་འབྲེལ་བའི་ཐོག་ནས་ནིའུ་ཡོག་གཟའ་མཇུག་སློབ་གྲྭ་རེད། ཊོ་རོན་ཊོ་གཟའ་མཇུག་སློབ་གྲྭ། ད་ག་ནང་བཞིན་ད་ང་རང་མངའ་སྡེ་མི་ནི་སོ་ཊ་ཆགས་བསྡད་ཡོད་དེ། དེ་ཚོ་ལ་ཡ་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་བྱང་ཨ་རི་ལ་ཡོད་པའི་ས་གནས་ད་གཟའ་མཇུག་སློབ་གྲྭ་ས་གནས་ཁག་25 30་ནང་ལ་ཡོད་པའི་ཆ་ཚང་ལོགས་ལ་ཡ་ང་ཚོ་དོ་སྣང་བྱེད་བསྡད་ཀྱི་ཡོད། སོང་ཙང་ང་རང་གི་སྤྱི་ཡོངས་ཀྱི་ཆ་ནས་ད་ལྟའི་གི་ད་གནས་བབ་ཀྱི་ཐོག་ལ་ཡ་མཐོང་ཚུལ་ཟེར་ནའི་རེད། ཚོར་བ་ག་རེ་བྱུང་ཟེར་ཅིག་ཞུས་ན། དཔལ་ལྡན་ཚོགས་གཙོ་མཆོག It takes a village to raise a child ཟེར་བྱས་འདི་འདྲའི་ཅིག་གི་ཨེ་ཧྥི་རི་ཀན་གཏམ་དཔེ་ཅིག་ཡོད་རེད། གང་ལྟར་ཕྲུ་གུ་གསོ་སྐྱོང་ཅིག་ཡག་པོ་ཅིག་ཡོང་བ་ལ་ཡ་ཚང་མའི་ངོས་ནས་ཕྱར་གྲུ་མཉམ་འདེགས་ཞུ་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་བྱས་འདི་འདྲའི་ཅིག་གསུང་ཡ་ཅིག་འདུག་སོང་ཙང་ངའི་ད་ལྟའི་ཆ་ལ་ཡ་ང་རང་གི་མཐོང་ཚུལ་ཅིག་ཞུ་བའི་སྐབས་སུ་ཞུས་ན། ག་ལ་གང་འཚམ་གྲུབ་འབྲས་ཡག་པོ་ཅིག་ཐོན་ཤག་ཟེར་བྱས་འདི་འདྲའི་ཅིག་ངས་དྲན་བསྡད་ཀྱི་ཡོད། ཁོ་ལོ་མང་པོ་ཅིག་ལ་ཡ་ཨ་ནི་སྤྱི་མཐུན་ཚོགས་པ་མང་པོ་ཅིག་རེད། ད་རྩ་བའི་གཙོ་བོ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་དེ་འདྲའི་གི་ཐོག་ནས་ལོ་མང་པོ་ཅིག་སྐུ་ལས་བསྐྱོན་བྱས་ད་ལྟའི་ཆ་ལ་ཡ་གྲུབ་འབྲས་ཡག་པོ་ཅིག་ཐོན་ཤག་དེ་ཐོག་ལ་ངས་དཔེ་མཚོན་གཅིག་གཉིས་ཤིག་ཞུ་ཡ་གི་འདོད་པ་ཅིག་ཡོད། དཔེར་ན་ཡུ་ཊ་འདྲ་བོ་ཅིག་ཡིན་ན། ཡུ་ཊ་གི་གཟའ་མཇུག་སློབ་གྲྭ་དེ་ལ་ཡ་རྒན་ལགས་ཅིག་མཇལ་སོང་། རྒན་ལགས་དེ་ཨ་རི་ལ་ཡ་སྐྱེས་འཚར་ལོངས་བྱས། ཡུ་ཊ་གི་གཟའ་མཇུག་སློབ་གྲྭ་ལ་ཡ་འགྲོ་བྱས། ཨ་ནི་བོད་ཡིག་དང་བོད་སྐད་སྦྱངས་བྱས་ད་ལྟའི་ཆ་ལ་ཡ་གཟའ་མཇུག་སློབ་གྲྭ་དེ་གི་རྒན་ལགས་ཆགས་བསྡད་ཤག་དེ་མ་ཟད་ཟློས་གར་ཡང་བསླབ་ཀྱི་འདུག་རེད་བ། ད་ག་ནང་བཞིན་མི་ནི་སོ་ཊ་འདྲ་བོ་ཡིན་ན། ང་རང་ཚོ་གི་ད་ལྟ་རིག་གཞུང་སློབ་གྲྭའི་གི་རྒན་ལགས་དེ་ཨ་རི་ལ་ཡ་སྐྱེས་འཚར་ལོངས་བྱུང་། མི་ནི་སོ་ཊ་གཟའ་མཇུག་སློབ་གྲྭ་གི་བརྒྱུད་ནས་བོད་ཡིག་བོད་སྐད་སྦྱངས། རིག་གཞུང་ག་ཚོད་ཟློས་གར་སྦྱངས་བྱས་ད་ལྟའི་ཆ་ལ་ཡ་ས་གནས་དེ་གི་ཟློས་གར་རྒན་ལགས་བྱས་བྱས། ཨ་ནི་ཅིག་འགན་ཅིག་འཁྱེར་བྱས་འགྲོ་བསྡད་ཡོད་རེད་ལ། ལྷག་པར་དུ་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཡ་འགན་ཅིག་འཁྱེར་བའི་ཐོག་ནས་ས་གནས་གཞོན་ནུ་གི་ཚོགས་གཙོ་ཡང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ས་གནས་མི་ནི་སོ་ཊ་གི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་རེད། དབུ་མའི་ལམ་གྱི་ཚོགས་གཙོ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ཆ་ཚང་ལོ་ཨ་རི་ལ་ཡ་སྐྱེས་འཚར་ལོངས་བྱས། སློབ་གྲྭ་འདི་ནས་མར་བོད་ཡིག་དང་བོད་སྐད་སྦྱངས་བྱས། ཨ་ནི་ས་གནས་ལ་ཡ་འགན་འཁྱེར་མཁན་ཤ་སྟག་ཆགས་དུས་ཙམ་པ་ལ་སྤྱི་ཡོངས་ཀྱི་ཆ་ནས་ག་ལ་གང་འཚམ་ཅིག་ག་རེ་ཟེར་དགོས་རེད། གྲུབ་འབྲས་ཅིག་ཐོན་པ་ཅིག་ལ་སོ་སོ་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་ཟེར་བྱས་ཞུ་ཡས་དང་། ད་རིང་གོ་སྐབས་འདི་བརྒྱུད་ནས་གང་ལྟར་འབྲེལ་ཡོད་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། ལྷག་པར་དུ་རྒན་ལགས་རྣམ་པ་ཚོ་ད་ལྟའི་བཀའ་མོལ་མང་པོ་བྱུང་ཚར་བ་རེད། ཚང་མ་དང་བླངས་ཀྱི་ཐོག་ནས་དུས་ཚོད་བཏང་བྱས་འགན་ཅིག་འཁྱེར་དུས་ཙམ་པ་ལ་དམིགས་བསལ་གྱི་བོད་ཡིག་སློབ་གྲྭ་འདི་ཚོའི་གི་རྒན་ལགས་རྣམ་པ་ལ་ཡ་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད་ཟེར་བྱས་ཞུ་ཡས་ཡིན་ཟེར་བྱས་ཞུ་ཡས་ཡིན། ཨ་ནི་དེ་ནས་ད་ཡར་རྒྱས་ལ་ཡ་འགྲོ་ཡ་ལ་ཡ་ཐབས་མེད་དུས་ཙམ་པ་ལ་ང་ཚོ་ངོས་ནས་ཏན་ཏན་ད་ལྟ་བསམ་ཚུལ་མང་པོ་ཞིག་ཕེབས་ཡོད་རེད། དེའི་ཐོག་ལ་ཡ་དགོངས་པ་གནང་རོགས་གནང་ཟེར་བྱས་ཞུ་ཡས་དང་། ལྷག་པར་དུ་དེ་སྔ་བྱང་ཨ་རིའི་ཁུལ་ལ་ཡ་རྒན་ལགས་རྣམ་པ་ཚོ་གིས་ད་ལྟ་ལོ་རེ་ལ་ཡ་ཚོགས་ཆེན་ཅིག་ཚུགས་ཀྱི་འདུག Teachers Conference ཅིག་ཚུགས་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་སོ་འདི་བར་ལམ་ཅིག་ཚུགས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཤག་འདི་ག་འདྲས་ག་རེ་ཆགས་ཡོད་རེད་པས། ཨ་ནི་མ་འོངས་པ་དེའི་རིགས་དེ་ཅིག་ཚུགས་ཐུབ་ན་ཡག་པོ་འདུག་ཟེར་བྱས་འདི་འདྲས་ཅིག་བསམ་ཚུལ་སླེབས་ཀྱི་འདུག་ང་རང་གིས་འབོད་སྐུལ་ད་ག་རང་ཞུ་གི་ཡོད། ད་ལོ་རྟག་པར་ཞིག་ཚུགས་ཐུབ་ཀྱི་མེད་ནའི་ལོ་གཉིས་གཉིས་ལ་ཡ་འདི་འདྲས་ཅིག་ཚུགས་ཐུབ་ན། ཨ་ནི་འདི་དོན་གཅོད་ཀྱི་གོ་སྒྲིག་འོག་ལ་རེད། ད་ག་ནང་བཞིན་ཤེས་རིག་གི་ད་ལས་ཁུངས་ཀྱི་སྐུ་ཚབ་ཕར་ཕེབས་བྱས་དེ་ཅིག་གང་ཅིའི་ཐོག་ནས་ཅིག་ཕན་ཐོགས་ཡག་པོ་ཅིག་ཡོང་གི་ཡོད་ས་རེད། སོང་ཙང་འདིའི་ཐོག་ལ་ཡ་དགོངས་པ་བཞེས་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ད་ལྟ་ཅིག་གོང་དང་བར་ན་ཚོགས་འདི་འདྲའི་འབྱོར་སོང་། འདིའི་ནང་ལ་ག་རེ་བྲིས་ཤག་ཟེར། ཤེས་རིག་པར་ཁང་ནས་མངགས་ཉོ་གནང་དུས་སློབ་དེབ་དང་སྦྲག་གླ་གཉིས་ཀ་ལེན་གྱི་ཡོད་ས། ཤེས་རིག་གི་སྒྲུང་དེབ་ཁག་རིན་མེད་སྤྲད་ནས་སྦྲག་གླ་མ་གཏོགས་ལེན་གྱི་མེད་ས། ཡང་ཤེས་རིག་པར་ཁང་ནས་སློབ་དེབ་ཉོས་པ་དེ་དག་ལ་སློབ་དེབ་ཀྱི་རིན་པ་དང་སྦྲག་གླ་གཉིས་ཀ་སྤྲད་ཀྱི་ཡོད་ས། ད་འདི་དེ་གཅིག་གསལ་པོ་བྱུང་བ། ངས་ངག་ཐོག་ནས་ཞུ་མེད་ད་མ་ཀློག་ཡིན། ད། དེ་གཅིག་གསུངས་གནང་སོང་ག་གཟའ་མཇུག་སློབ་གྲྭའི་གྲུབ་འབྲས་ཡག་པོ་འདུག་དངོས་གནས་དྲང་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། གསུང་འཕྲིན་ནང་ལ་ཤེས་རིག་ལས་ཁུངས་གསུང་འཕྲིན་ནང་ལ་གསལ་ཞིང་གསལ་བར་བྲིས་ཡོད། ད་དུང་ཡང་ཁོ་རང་ཚོ་མུ་མཐུད་ནས་གནང་རོགས་ཅེས་ཞུ་ཡ་ཡིན། ད་ཚོགས་ཆེན་དགེ་རྒན། ཕྱི་རྒྱལ་ཡུལ་གྲུ་ཁག་ལ་དགེ་རྒན་གྱི་ཚོགས་ཆེན་ཚུགས་ཀྱི་ཡིན་ན། ཕ་གིའི་ཚོགས་ཆེན་ཁོ་རང་ཚོ་དེ་འདྲ་བཙུགས་པ་འདྲ་བྱས་ན་སྐད་བཏང་པ་འདྲ་བྱས་ན་ཏན་ཏན་བཅར་དང་བཅར། དགའ་པོའི་ངང་ནས་བཅར་ཆོག་ཞུ་ཡ་ཡིན། དེ་མིན་བསམ་ཚུལ་ལ་བསམ་ཚུལ་ཞུ་མི་དགོས་ཅི། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་རྣམས་ལ་བསྐྱར་དུ་གོ་སྐབས་བཞེས་དུས་སྐར་མ་3་རང་ཡིན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ད་ཤེས་རིག་ལས་ཁུངས་ཤེས་རིག་བཀའ་བློན་དང་འབྲེལ་བའི་ཐོག་ནས་སྔ་རྗེས་ཞུ་ཟིན་པ་ཡིན་ཏེ་དེ་འཐུས་པ་བྱས། ངས་སྤྱིར་བཏང་ཁ་སང་རྩིས་འགོ་རང་དང་འབྲེལ་བའི་ཐོག་ནས་དྲི་བ་ཁ་ཤས་བཏང་ཡང་སོང་ཚུལ་ཁ་ཤས་དྲངས་དེ་ཚོ་ལ་ལན་རྩ་ནས་སླེབས་མ་སོང་ནས་ཤ་ད་ད་ལན་མི་དགོས་ཟེར་ཞུ་ཡ་ཡིན། ཡིན་ན་དེ་རིང་ཞུ་འདོད་པ་གཅིག་དེ་སྤྱིར་བཏང་མང་པོ་ཡོད་དེ་ནས་དུས་ཚོད་ཡོད་ན་ཞུ་ཡ་མེད་ན་གལ་ཆེ་ཤོས་ངས་ཁ་ཤས་ཞུ་ཡ་དེ། 2021་གི་ཚད་པ་ཚོགས་ཆུང་གི་ངོས་ནས་དེ་ནས་ཤེས་རིག་ལས་ཁུངས་ཀྱི་མ་དངུལ་དེ་ས་ཡ་70་དང་གཏན་འཇགས་མ་དངུལ་དེ་ས་ཡ་30་ཐམ་པ་ཞིག་ད་དེ་ཐོག་ལ་ཡིན་པ་ཞིག་རེད་ཤག་གོ་བསྡུར་ཞུ་བ་བྱུང་སོང་། ཨོ་མེད། དཔལ་ལྡན་ཚོགས་གཙོ་ཧ་ཅང་གལ་ཆེན་པོ་ཡིན། དེ་ཡིན་དུས་སྐབས་དེ་དུས་ཀྱི་དཔལ་འབྱོར་བཀའ་བློན་གྱིས་གསུངས་བཞག་པ་དེ་དེ་འདྲ་རེད་ཤག་འདུག་ད་ག་ནང་བཞིན་གྱི་གཞི་རྩའི་ཆ་ནས་དེ་ནས་ད་རེས་ཤེས་རིག་བཀའ་བློན་གྱི་གསུང་ཡ་ལ་རྩིས་ཞིབ་སྙན་ཐོ་ནང་འདུག་དེ་ལ་བལྟས་ནས་ཤེས་རིག་མ་དངུལ་ཀླད་ཀོར་རེད་ཤག་གསུངས་འདུག་རྩིས་ཞིབ་ལས་ཁུངས་ལ་རྩིས་ཞིབ་བྱེད་པོ་ཚོགས་ཆུང་ཟེར་བ་རེད། བརྟག་དཔྱད་བྱེད་མཁན། ད་ག་ནང་བཞིན་དམངས་གཙོ་རྩིས་ཁྲ་ཚོགས་ཆུང་ཟེར་བ་ཡོད་རེད། སྔོན་རྩིས་ཚད་དཔག་ཚོགས་ཆུང་ཟེར་བ་ཡོད་རེད། དབུས་རྩིས་ཞིབ་ཁང་། ལྷོ་ཕྱོགས་ཡན་ལག་གི་རྩིས་ཞིབ་ཁང་། ལྡེ་ར་ལྡུན་རྩིས་ཞིབ་ཡན་ལག་ཁང་། བལ་ཡུལ་རྩིས་ཞིབ་ཡན་ལག་ཁང་དུ་ཚང་མ་དེ་རྩིས་ཞིབ་བྱེད་པོ་ཚོགས་ཆུང་ཟེར་བྱས་ཏེ་སྤྱི་འཐུས་ལྷན་ཚོགས་ཀྱིས་བསྐོ་གཞག་བྱས་པའི་ཚོགས་ཆུང་དེ་གི་གཏན་འབེབས་བཟོ་བཞག་པ་དེ་ལ་ཚད་འཛིན་བྱེད་དགོས་རེད་མ་གཏོགས་རྩིས་ཞིབ་ཁང་གི་སྙན་ཐོ་ལ་བལྟས་པའི་རྒྱུ་མཚན་གྱི་སྒོ་ནས་བདེན་པ་མ་རེད། དེ་དུས་དེ་ཚོ་ཚང་མ་ལ་རྩིས་ཞིབ་བྱེད་པོ་མང་པོ་ཡོད་རེད་ཚོགས་ཆུང་། དེ་ཚོ་གི་མཐའ་མའི་བརྟག་དཔྱད་ནི་ཁོ་རེད། ཁྱད་པར་དུ་སྐབས་སྔོན་མའི་གི་ཚད་དཔག་ཚོགས་ཆུང་ནང་ལོགས་ལ་མ་དངུལ་ཡོད་པ། ད་ལྟ་རང་ད་ལྟའི་སྐབས་འདི་གི་ཚད་དཔག་ཚོགས་ཆུང་གི་ཚོགས་གཙོ་རང་གི་འདི་ནས་ལ་ཀླད་ཀོར་མེད་པ་གསུངས་ཚར་ཡོད་དུས་དེ་ནི་དེ་མ་རེད། ངེད་ཀྱི་དྲི་བ་རྡོག་རྡོག་དེ་ད་རེས་དེ་དུས་ང་ལན་མི་དགོས། ད་དྲི་བ་དངོས་གནས་དེ་ག་རེ་ཡིན། སྤྱི་བཏང་ལྷན་ཁང་སོ་སོ་ལ་ སྔོན་རྩིས་མ་དངུལ་ཚོགས་ཆུང་། གཏན་འཇགས་མ་དངུལ། སྔོན་རྩིས་མ་དངུལ། གཏན་འཇགས་མ་དངུལ། ཟུར་བཀོལ་སྤྱི་གཏོང་མ་དངུལ། ཟུར་བཀོལ་ལས་འཆར་མ་དངུལ་ཟེར་ཡོད་པ་རེད། དེའི་ནང་ལོགས་ནས་ཤེས་རིག་ལས་ཁུངས་ལ་ཕྱོགས་བསྡོམས་མ་དངུལ་ཀླད་ཀོར་རེད་དང་མ་རེད། དྲི་བ་གཙང་མ་ཡིན་ད། ཤེས་རིག་ལས་ཁུངས་ཀྱི་ཕྱོགས་བསྡོམས་མ་དངུལ་ཀླད་ཀོར་རེད་དང་མ་རེད། ཕྱོགས་བསྡོམས་མ་དངུལ་ཀླད་ཀོར་ཡིན་ན་བརྒྱ་ཆ་100་ཤེས་རིག་ལས་ཁུངས་མ་དངུལ་རེད། ཐག་བཅད་ནས་བཤད་ཐོག་དེ་རེད། སྔོན་རྩིས་མ་དངུལ་ཀླད་ཀོར་ཡིན་པ་དང་། གཏན་འཇགས་མ་དངུལ་ནང་ཡོད་བསྡད་པ། གཏན་འཇགས་མ་དངུལ་ནང་སྤྱིར་བཏང་ས་ཡ་30་ཡོད་པ་ད་རེས་ཞལ་བཞེས་གནང་ཚར་སོང་། དེ་གི་བཤད་གི་འགྲོ་སོང་ཟིན། ད་གཏན་འཇགས་མ་དངུལ་ཡང་ཀླད་ཀོར་ཡིན་པ་ལ་ཟུར་བཀོལ་མ་དངུལ་ཀླད་ཀོར་ཡོད་ན་ཤེས་རིག་ལས་ཁུངས་ཀླད་ཀོར་ཡོད་རེད། ཡང་ཟུར་བཀོལ་མ་དངུལ་ཀླད་ཀོར་ཡིན་ན་ཡང་ཟུར་བཀོལ་ལས་འཆར་མ་དངུལ་ཡོད་པ་ཡིན་ན་ཡང་ཤེས་རིག་མ་དངུལ་ཡོད་བསྡད་རེད། གང་ལྟར་ད་དེ་ཚོ་ཚང་མ་ཕྱོགས་བསྡོམས་མ་དངུལ་དེ་ཤེས་རིག་ལས་ཁུངས་ཀྱི་ཀླད་ཀོར་ཡིན་ན་བརྒྱ་ཆ་100་ཀླད་ཀོར་རེད། དེ་ང་དྲི་བ་དེ་རང་ཡིན། ཤེས་རིག་ལས་ཁུངས་ཀྱི་བསྐྱར་དུ་གསལ་པོ་ཡོང་བའི་ཆེད་དུ། ཤེས་རིག་ལས་ཁུངས་ཀྱི་ཕྱོགས་བསྡོམས་མ་དངུལ་ཀླད་ཀོར་རེད་དང་མ་རེད། དེ་གསལ་པོ་ཞིག་ལན་གནང་རོགས་གནང་། ཐུགས་རྗེ་ཆེ། དེ་དང་མཉམ་དུ་རྩིས་ཞུ་འདོད་བྱུང་སོང་། ད་ལྟ་ཕྱི་རྒྱལ་ཁག་གི་དངུལ་གཏོང་དུས་ངས་བལྟས་ན་ཕལ་ཆེར་འཁྲུལ་འདུག་བསམ་གྱི་འདུག་ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས་གཏན་འཇགས་སློབ་གྲྭ་ལ་གཟའ་མཇུག་སློབ་གྲྭ་ལ་སློབ་དེབ་གཏོང་ཡ་དེ་ལ་དྲ་ལམ་མ་གཏོགས་ཕལ་ཆེར་དེབ་ཀྱི་གླ་ཆ་ལེན་གྱི་ཡོད་ས་མ་རེད། ཤེས་རིག་པར་ཁང་ནས་དེབ་ཉོས་ནས་བཏང་གི་ཡོད་ན་དེ་ནི་དེབ་ཀྱི་གླ་དང་དྲ་ལམ་གཉིས་ཆ་ལེན་གྱི་ཡོད་ས་རེད། དེ་གཉིས་འཁྲུལ་གཞི་ཆགས་འདུག་བསམ་གྱི་འདུག་དེ་གཉིས་དེ་གསལ་པོ་ཆགས་ཀྱི་ཡོད་མེད་མི་ཤེས། འོ་དེ་ཞུ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་ཁ་སང་ནས་གཟའ་སྤེན་པ་ནས་ད་ལྟ་བར་ལན་བོད་སྐད་དཀྱུས་མ་འདི་བརྒྱབ་ནས་ལན་ཕུལ་དང་ཕུལ་ཡིན། ཚང་མ་ཀློག་པ་ཡིན། ད་དུང་ལན་བྱུང་མ་སོང་ལབ་ན་ཨ་ནི་དོ་བདག་སོ་སོ། ལགས་འདི་ཐོག་ལ་ད་གིན་ལན་གསལ་པོ་བྱུང་སོང་། ད་འདི་ཕལ་ཆེར་འགྲིག་མ་རེད། དེ་ལས་ལྷག་ད་ག་རེ་ཤོག་ད་ང་ཤོག་སྟོང་མ་རེད། ད་དེ་རིགས་ལམ་རྩ་ས་གི་དཔལ་ལྡན་ཤེས་རིག་བཀའ་བློན་དེ་ཞུ་གནང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལན་སླེབས་མ་སོང་ལབ་ཡིན་ན་ཁྱེད་ལན་ཆ་ཚང་རྒྱབ་ཡོད་ཟེར། ངས་ཁ་སང་དྲི་བ་དེ་ག་རེ་བཏང་ཡོད་རེད། གཟེངས་རྟགས་དང་འབྲེལ་བའི་ལས་བཟོ་དེ་བྱ་དགའ་དེའི་སྐོར་སྤྱིའི་དྲི་བ་བཏང་ཡིན། ལན་རྐང་གཅིག་སླེབས་མ་སོང་། སློབ་གྲྭ་ཁག་གི་འཛུགས་སྐྲུན་ཡར་རྒྱས་སྐོར་ས་ཡ་31་ཞིག་ལས་འཆར་འདུག་སློབ་གྲྭ་ཁག་རེ་ལས་དྲི་བ་བཏང་ཡིན། རྩ་ནས་ལན་སླེབས་མ་སོང་། གསར་འབྱོར་སྤུ་གུ་གཉིས་དེ་ས་ཁུལ་སློབ་གྲྭ་ལ་བསྐྱོད་པའི་ཐད་དུ་དྲི་བ་བཏང་ཡིན། རྩ་ནས་ལན་སྤྲད་མ་སོང་། ལན་ག་རེ་སྤྲད་རེད། ཤེས་རིག་མ་དངུལ་ཀླད་ཀོར་རེད་ཤག་ཟེར། དེ་རང་གི་དྲི་བ་བྱས་ན་ཆུ་ཚོད་1་ཙམ་འགོར་སོང་མ་གཏོགས་ངའི་དྲི་བ་རང་ལ་རྩ་ནས་སླེབས་མ་སོང་། ཡིན་ནའི་བསྐྱར་དུ་ང་ལན་མི་དགོས། ངས་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཕྱོགས་བསྡོམས་མ་དངུལ་ཀླད་ཀོར་རེད་དང་མ་རེད། དེ་ལ་གཅིག་པོ་ལན་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་ལན་སླེབས་མ་སོང་ཟེར་གྱི་འདུག་གསུང་རོགས་གནང་། འོ་དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། ད་ངས་ལན་དྲི་བ་རང་གསུང་རོགས་གནང་། དེ་རེད་ཤག་ད་ངས་དེ་གོང་གི་ཕྱག་སྦྲེལ་སྤྱི་འཐུས་ཀྱི་དྲི་བ་གཅིག་གི་ནང་ལ་ཨ་རི་ལ་ཡ་ད་ལྟ་Teachers Conference གི་ཚོགས་འདུ་ཅིག་ཚོགས་འདུག་ག་རེ་ཟེར། མགོ་ནས་གསུང་རོགས་གནང་། ག་རེ་ཟེར། ལ། ག་རེ་ཟེར། མགོ་ནས་གསུང་རོགས་གནང་། ཨ་ལ་ལ། དེ་རེད། ད་ལྟ་དྲི་བ་གཅིག་ལ་ལན་ཕེབས་མ་སོང་ཞུ་བ་དེ་ཡིན། ལན་ག་རེ་ཕེབས་མ་སོང་ཞུས་པ་ཡིན་ན་ཕ་གི་ལ་ཨ་རི་ལ་Teachers Conference གི་ཚོགས་འདུ་དེ་ཚོགས་ཀྱི་འདུག་དེ་བར་སྐབས་ཅིག་ལ་ཚོགས་མ་སོང་། ག་རེ་བྱས་པ་ཡིན་ན་ཟེར་བྱས་དེ་བཀའ་འདྲི་ཞུས་སོང་། ཨ་ནི་བཀའ་བློན་མཆོག་གིས་གསན་པའི་ལྗགས་ལན་གནང་པའི་སྐབས་ལ་ཕ་གིའི་ཚོགས་འདུ་ག་དུས་ཚོགས་པ་ནས་བཅར་གྱི་ཡིན་གསུངས་སོང་། ད་དེ་དྲི་བ་ཁ་སྐོང་འདྲ་བོ་ཞིག་རེད། གཞན་པ་གང་ཡང་མེད། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དེ་ཚོ་ཚང་མ་མཉམ་དུ་གསུང་གནང་དང་། དཔལ་ལྡན་ཚོགས་གཙོ་མཆོག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཚོགས་ཆེན་ཚོགས་མ་ཚོགས་པ་དེ་ང་ལན་རྒྱབ་ཐུབ་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཚོགས་ཆེན་ཚོགས་མ་ཚོགས་དེ་ཕ་གིའི་གི་ཁོ་རང་ཚོ་འགན་ཡོད་པའི་དུས་གནང་གི་རེད་མ་གཏོགས། ད་འདི་ཤེས་རིག་ལས་ཁུངས་ལ་བཙིར་ནས་བཙིར་ནས་བསྡད་ཡ་གང་ག་ཡོད་མ་རེད་ཞུ་ཡ་ཡིན། ད་དེ་ལན་ག་ཚད་བརྒྱབ་སོང་། ག་ཚད་བརྒྱབ་སོང་། ད་དུང་ལན་འཇུག་གི་མི་འདུག་ད་ལན་ག་འདྲ་ཞིག་དགོས་ཀྱི་མེད། ང་དངོས་གནས་ད་དགེ་རྒན་གཅིག་གིས་དགེ་རྒན་གཅིག་ལ་ད་དུང་ད་གང་ཞིག་ཤོག་སྟོང་ཟེར་ད་ང་མགོ་མ་ཐོགས། ཤོག་སྟོང་ཟེར། ངའི་འགྲེལ་བཤད་ག་རེ་རྒྱག་ཡིན། Corpus Fund ལས་གཞི་གི་མ་དངུལ་ལས་གཞི་འདི་ནི་དེ་ངའི་ཁེ་སི་འདི་འདྲས་རང་བྱས་ཡིན་ད། འདི་ནི་དེ་ལོ་གཅིག་ནང་བཏང་དགོས་རེད། ཨ་ནི་Corpus Fund ས་ཡ་3ནི་ཞུས་ཡིན། ངས་རྫུན་བཤད་མེད། ཡ་ཐག་ཆོད་ཞུ་ཡིན། རྫུན་ཏན་ཏན་ང་ལབ་པའི་རྫུན་བཤད་མེད། ཟི་རོ་དེ་ཟི་རོ་ཟི་རོ་སྒང་ལ་འཕར་མ་ཕྱིན་ཤག་མི་སྲིད་ལོ། ད་ ད་དུང་ད་གང་ཞུ་དགོས་ཀྱི་ན་ང་མགོ་མ་ཚོས། ད་ཞལ་ལག་བར་གསེང་ཆགས་འགྲོ་ཞིག་འདུག་དངོས་གནས་བྱས་ན་ཤེས་རིག་ལས་ཁུངས་དེ་རིང་ད་ལྟ་ཚར་ན་བསམས་སོང་། དཔལ་ལྡན་སྲིད་སྐྱོང་མཆོག་ད་སྐར་མ་ཁ་ཤས་ཅིག་མ་གཏོགས་མི་འདུག་དེ་ཞུ་གནང་ན། སྤྱི་འཐུས་མཁན་པོ་ཀ་བྲང་དངོས་གྲུབ་ཟེར་ནང་ལས་རིམ་རྣམས་ཡར་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་ད་ཕལ་ཆེར་ཤེས་རིག་བཀའ་བློན་གྱི་གོ་བ་ཡག་པོ་རག་ཡོད་ས་མ་རེད། ཕྱོགས་བསྡོམས་མ་དངུལ་ཟེར་གྱི་དེ་ཤེས་རིག་ལས་ཁུངས་ལ་ཡོད་པའི་དངུལ་འབོར་ཡོངས་རྫོགས་ཀྱི་མ་དངུལ་ཟེར་བ་རེད། སྤྱིར་བཏང་ད་རེས་སྔོན་རྩིས་མ་དངུལ། གཏན་འཇགས་མ་དངུལ། ཟུར་བཀོལ་མ་དངུལ། ཟུར་བཀོལ་ལས་འཆར་མ་དངུལ་ཟེར་ནས་དངུལ་བཞག་སྟངས་དེ་མ་འདྲ་མ་འདྲ། ཁ་སང་ང་ཚོ་དཔེ་བཞག་དགོས་དེ་ནང་མི་གཅིག་གི་མི་སོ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 ་ཐོག་ནས་དངུལ་ཁང་ནང་དངུལ་བཅོལ་བ་ནང་བཞིན་ནང་མི་གཅིག་གི་དངུལ་དེ་དངུལ་ཁང་ནང་དངུལ་མེད་ན་ཡང་ནང་མི་གཞན་པ་ཐོག་ནས་ཡོད་པ་ཡིན་ན་དེའི་ནང་མི་གི་དངུལ་མེད་པ་མ་རེད། ཡོད་རེད་ལབ་པ་དེ་ད་འདི་ཚོ་རེད། དངུལ་རྩིས་མ་དངུལ་ཀླད་ཀོར་ཡིན་པ་ཡིན་ནའི་ལས། གཏན་འཇགས་མ་དངུལ་ནི་ཡོད་རེད་ཡོད་མ་རེད། གཏན་འཇགས་མ་དངུལ་ཀླད་ཀོར་ཡིན་ན་ཡང་ཟུར་བཀོལ་མ་དངུལ་ནི་ཡོད་རེད་ཡོད་མ་རེད། བྱས་ཙང་དེ་ཚོ་ཚང་མ་ཀླད་ཀོར་ཡིན་ན་ཤེས་རིག་ལས་ཁུངས་མ་དངུལ་ཀླད་ཀོར་རེད། དེ་ཀླད་ཀོར་རེད་དང་མ་རེད་ཟེར་ད་ཕྱོགས་བསྡོམས་མ་དངུལ་ཟེར་གྱི་དེ་ཤེས་རིག་ལས་ཁུངས་ཀྱི་དངུལ་བཞག་ས་ལོགས་ཀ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 ་ཡོད་རེད་བ། དེ་ཚོ་ཚང་མ་ཀླད་ཀོར་རེད་དང་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་སྐར་མ་2་ནང་ལ་གསུང་ཐུབ་པ་གནང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གཅིག་དེ་ད་ལྟ་གཟའ་མཇུག་སློབ་གྲྭའི་ཚོགས་འདུ་དེ་རྦད་མཚམས་བཞག་ཡོད་མ་རེད་ཅེས་ཞུ་ཡ་ཡིན། ད་ཁོ་ལོ་ག་ཚོད་ག་ཚོད་ནས་ཚོགས་དགོས་ཀྱི་ཡོད་མེད་དེ་ས་གནས་སོ་སོ་སོ་ནས་གཏན་འཁེལ་གྱི་ཡོད་རེད། སྔོན་མ་ང་དོན་གཅོད་བྱས་པའི་སྐབས་ལ་ཡིན་ན་ལོ་རེ་ལོ་རེ་ཚོགས་ཀྱི་འདུག་ད་དེ་མང་དྲགས་ཀྱི་འདུག་ག་རེ་ཟེར་ན་ཁོ་ལོ་གཅིག་ནང་ལོགས་ལ་འཛིན་གྲྭ་ཚོགས་ཡ་ཁོ་རང་བདུན་ཕྲག་52་ནང་ལོགས་ནས་ག་ཚོད་ཚོགས་ཐུབ་ཀྱི་ཡོད་རེད། དེ་ནས་གཟའ་མཇུག་གཅིག་གཅིག་ཚོགས་འདུ་ཚོགས་བསྡད་མཁན་ཡིན་ན་སྤུ་གུ་ཚོ་ལ་བསླབ་ཡག་གི་དུས་ཚོད་དེ་ལས་ཁྱད་པར་ཞིག་འགྲོ་གི་འདུག་དེ་བཞིན་ད་ས་གནས་སོ་སོ་སོའི་གི་བབ་དང་བསྟུན་བྱས་ཚོགས་འདུའི་ནང་ལོགས་ལ་ཡ་དོན་གཅོད་ཀྱི་སྟངས་འཛིན་བྱས། ཨ་ནི་དགེ་རྒན་རྣམ་པ་ཚོ་ཚང་མ་ལོ་གོ་བསྡུར་བྱས་བྱས་སོ་སོའི་ས་གནས་ལ་གང་འོས་པ་གང་རན་པ་དེ་ཚོགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་དང་། ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་མ་དངུལ་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་བྱུང་སོང་། ད་དཔལ་འབྱོར་གནས་སྟངས་ཟེར་ནས་དཔལ་འབྱོར་གནས་བབ་ཟེར་ནས་ཞུ་ནས་འགྲིག་གི་འདུག་ད་གསུང་བབ་དེ་གི་ཐོག་ནས། གསུང་སྟངས་གཅིག་གི་ཐོག་ནས་ད་དེ་ག་རང་ལ་དྲི་བ་བཀར་བསྡད་པ་ཡིན་ན་ད་དེ་ཚོ་དྲན་ག་དེ་ང་ཚོ་བབ་ཐུབ་ཀྱི་མ་རེད། དེ་ག་རེ་ཞུ་གི་ཡོད་རེད་ཟེར་ན་བཀའ་ཤག་སྐབས་16་པ་ཡར་སླེབས་པའི་སྐབས་ལ་ཤེས་རིག་ལས་ཁུངས་ཀྱི་འགྲོ་གྲོན་བཏང་ཡག་ནང་ལོགས་ནས་ས་ཡ་133་ཐེ་བ་བཏང་བཞག་དེ་དངུལ་དེ་སྟོན་ས་ཡོད་མ་རེད། ག་ནས་ཡོང་གི་ཡོད་མེད་དེ། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཕ་དང་མ་དང་བུ་དང་སྐད་ཆ་མང་པོ་ཞེ་པོ་བྱུང་སོང་། དེ་ཕ་གི་མིང་ལ་བཅོལ་བཞག་རྒྱུ་དང་མ་གི་མིང་ལ་བཅོལ་བཞག་རྒྱུ་དེ་ནས་གང་ཡང་མ་རེད། ད་ལྟ་ཁ་བསྒྱུར་བྱས་བཞག་པའི་དངུལ་འདི་གས་དེ་སྔོན་མའི་གི་ལས་གཞི་འདི་གས་དང་འབྲེལ་བ་ཡོད་པ་ལྷག་བསྡད་པ་ད་ལྟ་ཕར་སློག་ས་མེད་པ་དེ་གས་དེ་ཁ་བསྒྱུར་བྱས་པ་རེད། དེ་དངོས་གནས་བྱས་ན་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། བཀའ་ཤག་ཡར་སླེབས་པའི་སྐབས་ལ་ཡ་ས་ཡ་133་ཚང་གི་ཡོད་མ་རེད་བ། དེ་དངོས་ཡོད་རེད། དེ་སུ་གཅིག་ལ་ཡ་རྩིས་ཀྱི་ཐོག་ནས་བལྟ་བ་ཡིན་ན་དེ་སུ་གཅིག་ལབ་ཡ་ཡོད་མ། སྐབས་དེ་དུས་ནས་བཀའ་ཤག་གི་ཚོགས་ཆུང་བཙུགས་བྱས་ཁ་བསྒྱུར་བྱེད་དགོས་ཡ་ཚོ་བྱས་ཡོད་ན་དེ་རྙོག་དྲ་དེ་ཡོང་ཡ་ཡོད་མ་རེད། ཡང་མིན་ན་སྔོན་རྩིས་ནས་མར་ཞུ་དགོས་རེད། རེད་བ། དེ་གཉིས་གཉིས་མ་གཏོགས་ལམ་ཁ་འགྲོ་ས་ཁོ་ར་ཡོད་མ་རེད། ད་དེ་དུས་ཙམ་པ་ད་ཀླད་ཀོར་ཕར་བཞག་མར་འཐེན་ནང་འགྲོ་བསྡད་ཡོད་རེད། མའི་ནས་ནང་འགྲོ་བསྡད་ཡོད་རེད། དེ་དུས་ག་རེ་ཞུས་ཡོད་རེད་ཟེར་ན་འབུམ་163་ཡོད་རེད། མ་འདང་བ་དེ་མ་ཚང་བ་དེ་འབུམ་163་ནས་30་ཐམ་པ་དེ་ས་ཡ་30་ཐམ་པ་དེ་ས་ཡ་30་ཐམ་པ་དེ་ཨ་ནི་གཏན་འཇགས་མ་དངུལ་ཡིན་ཞེས་ལབ་ཡོད་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་ག་རེ་བཏང་གི་ཡོད་རེད་ཟེར་ན་ཕྱོགས་བསྡོམས་མ་དངུལ་ནང་ཚང་མ་ཀླད་ཀོར་རེད་མ་རེད་ཟེར་ན་དེ་ཆགས་ཡ་ཁོ་ར་ཡོད་མ་རེད། ཀླད་ཀོར་ཆགས་ཀྱི་མ་རེད། བ། ད་ལྟ་དྲི་བ་དྲིས་པའི་སྐབས་ལ་ཡ་ཤེས་རིག་ལས་ཁུངས་ལ་སྔོན་རྩིས་མ་དངུལ་ག་ཚོད་ཡོད་རེད་ཟེར་ན་ཤེས་རིག་ལས་ཁུངས་ལ་སྔོན་རྩིས་མ་དངུལ་ཡོད་མ་རེད། སྔོན་རྩིས་མ་དངུལ་ཟེར་མཁན་དེ་དཔལ་འབྱོར་ལས་ཁུངས་ལ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཤེས་རིག་ལས་ཁུངས་ལ་སྔོན་རྩིས་མ་དངུལ་ཡོང་ཡ་ཡོད་མ་རེད། རྒྱུན་གྲོན་གྱི་ཆ་དེ་ཤེས་རིག་ལས་ཁུངས་ནས་བཏང་ཐུབ་པ། ལས་གཞི་ནས་བཏང་ཐུབ་པ། ལས་གཞི་ནས་བཏང་མ་ཐུབ་པ་དེ་ག་དེ་ཨ་ནི་སྔོན་རྩིས་མ་དངུལ་ནས་འགྲོ་གི་ཡོད་རེད། ད་ཤེས་རིག་རང་གི་མ་དངུལ་སྐབས་དེ་དུས་ཙམ་པ་ལ་འབུམ་ས་ཡ་163་ནས་ཁ་ས་163་ནས་30་ཐམ་པ་དེ་ཨ་ནི་ཐེབས་རྩའི་གི་ངོ་བོ་ཐོག་ནས་ལས་ཁུངས་ཁ་ཤས་ལ་དེ་འདྲ་ཞིག་ཐེབས་རྩ་ཞིག་བཞག་ཡོད་རེད། དེ་ཤེས་རིག་ལས་ཁུངས་ནང་ལོགས་ལ་ད་ལྟ་དངུལ་འབོར་ས་ཡ་30་དེ་རེད་ཟེར་ནས། ད་འདིའི་གི་འཐེན་འཕྲོས་དེ་133་དེ་རྩིས་ཀྱི་ཐོག་ནས་སྟོན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་མ་དངུལ་ནས་བཏང་བསྡད་འདུག་བ། མ་དངུལ་ནས་བཏང་དུས་ཙམ་པ་ལ་རྩིས་ཀྱི་འཁུར་སྟངས་དེ་ད་ག་རང་ཚུར་འཁུར་དགོས་ཀྱི་ཡོད་རེད། འདི་འཁུར་མ་འཁུར་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་མཐོང་ཡ་འདི་མཐོང་བ་རེད། ང་ཚོ་དང་པོ་མཐོང་དུས་ཙམ་པ་ལ་རྩིས་ཁྲ་ལ་ལྟ་གི་རེད་བ། དེ་ཡིན་དུས་ད་ཞིབ་འཇུག་བྱས་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཞུས། བཀའ་ཤག་གི་འགྲོ་སྟངས་ནང་བཞིན་བྱས་ནས་ཚོགས་ཆུང་བཙུགས་ནས་ད་ཁ་བསྒྱུར་བྱས་ནས་ཁ་བསྒྱུར་བྱས་པ་དེ་ནས་གང་ལྟར་ ས་ཡ་133དེ་གཅིག་པུ་མ་ཚད་པའི་གི་ད་ད་ལྟའི་གནས་བབ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་ཡ་དེ་ད་ད་ལྟ་འབུམ་600ལྷག་ཞིག་མ་དངུལ་ལྷག་བསྡད་ཡ་ཅིག་ཡོད་རེད་བ། དེ་ས་ཡ་1600ནས་དེ་ནས་མར་འཐེན་ནས་ཨ་ནི་ག་རེ་ཆགས་ཀྱི་ཡོད་པ་དེ་ཁ་བསྒྱུར་བྱས་བཞག་པ་དང་། གཞན་པ་དེ་ག་དེ་ད་ལྟའི་བཀའ་ཤག་གི་དུས་ཡུན་ནང་ལ་ཤེས་རིག་ལས་ཁུངས་རང་གིས་ཐབས་ཤེས་བྱས་བཞག་པའི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ད་ཡིན་ནའི་བཀའ་མོལ་གསུང་སྟངས་གཅིག་གིས་ད་ག་རང་རེད་མ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན་ཕྱོགས་བསྡོམས་མ་དངུལ་ཚང་མ་བསྡོམས་པ་ཡིན་ན་ཀླད་ཀོར་ཆགས་ཡ་ཡོད་མ་རེད་ཟེར་ནས་ད་དེ་གསལ་པོ་ཆགས་པའི་རེ་བ་ཡོད། སྤྱི་འཐུས་ད་དེ་རིང་འགྲོ་བསྡད་ན་ད་དུས་ཚོད་འཕྲོ་བརླག་རེད་འདུག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་གནང་ལ། དཔལ་ལྡན་ཚོགས་གཙོ་མཆོག་གསལ་པོ་གཅིག་བྱུང་ཡ་དེ་ཤེས་རིག་ལས་ཁུངས་མ་འདང་ག་ས་གཞུང་འདང་མ་དངུལ་ཀླད་ཀོར་མེད་པ་ཧ་གོ་སོང་། གཅིག་དེ་དཔལ་འབྱོར་བཀའ་བློན་གྱིས་སྔོན་རྩིས་མ་དངུལ་དེ་དཔལ་འབྱོར་ལས་ཁུངས་མ་རེད་གསུངས་སོང་། དེ་གསུངས་དུས་ང་དགའ་དགོས་པ་ག་རེ་བྱུང་སོང་། ད་ཤེས་རིག་ལས་ཁུངས་ལ་སྔོན་རྩིས་མ་དངུལ་མེད་པ་ཡིན་ན་གཏན་འཇགས་མ་དངུལ་ནི་ས་ཡ་30འདུག་དེ་ནི་ག་རེ་ཟེར་ཟུར་བཀོལ་ནང་ན་རོགས་ཚོགས་རེད། དེ་ནི་ཤེས་རིག་མ་དངུལ་ཀླད་ཀོར་ག་བ་ལ་བརྩི་གི་ཡོད། ས་ཡ་130ཟེར་དེ་མའི་ནས་སུ་འགྲོ་ཡ་དེ་ག་བ་ནས་འགྲོ་ཡ་རེད། སྔོན་རྩིས་མ་དངུལ་ནི་དཔལ་འབྱོར་ལ་འགྲོ། གཏན་འཇགས་ནང་ན་ས་ཡ་30ཡོད། ཟུར་བཀོལ་ནང་ན་རོགས་ཚོགས་ནང་སླེབས། ད་ཤེས་རིག་གི་ཀླད་ཀོར་ག་བ་བརྩི་གི་ཡོད། ད་བར་དེ་ལན་གས་ཞུ་དགོས་ཡ་འདུག་པས། ལགས་ད་དེ། ལགས་ད་དེ་གི་ཐོག་ནས་ད་ལྟ་སྤྱི་འཐུས་གསུམ་ཙམ་ཕྱིར་འཐེན་བྱས་སོང་། དེ་འདི་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་103། 4409378དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཕྱག་ཚོད་དང་པོ་དང་སྐར་མ་35བར་དུ་གུང་ཚིགས་བར་གསེང་ཡིན།